སྐད་ཆ་ལྟ་གི་ལྟ་གི་བེ་ཅི་ལར་དང་མ་སི་ཊར་གཉིས་ཆ་ཐོན་ར། གཞོན་སྐྱེས་མང་པོ་ཅིག་བེ་ཅི་ལར་དང་མ་སི་ཊར་དེ་ཚོ་ཁ་ཐུག་འགྲོ་ནས་མང་པོ་ཅིག་ཁུངས་འཁྱོལ་ཁག་པོ་དང་། ད་རྒན་ལགས་ཡིན་པ་ཡིན་ན་དགོན་པ་ནང་ལོགས་ལ་དཔེ་ཆ་གཟིགས་ཀྱི་གཟིགས་ཀྱི་ད་དེ་ཚང་མ་མཉམ་དུ་འདི་བྱེད་བཞག་ཡོད་ར། ཨ་རི་གི་མངའ་སྡེ་ཨེ་ཊ་ལན་ཊ་ནང་ལོགས་ལ་ད་ཨི་མོ་རི་ཡུ་ནི་ཝར་སི་ཊི་སླེབས་བསྡད་ཡོད་རེད། ངའི་མིང་ལ་བྱམས་པ་ཐག་གཅོད་བྱེད་རོགས། སྐྱེས་ས་ཟེར་བ་རེད། སྐྱེས་ས་འབྲུག་ལ་ཆགས་བསྡད་རེད། ངའི་གི་ད་ལྟ་དང་པོ་ཉམས་ཞིབ་དང་པོ་འདྲ་བོ་དེ་འགོ་བཙུགས་ཡ་དེ། ད་ལྟ་དེ་མཚན་ཉིད་རིག་པ་རིགས་ལམ་གྱི་ཉམས་ཞིབ་དེ་རེད། ད་ལྟ་འདི་ཉམས་ཞིབ་དེ་ཡིན་ནའི་གོམ་པ་དང་པོ་འདྲ་བོ་ཆགས་བསྡད་ཡོད་ར། ད་འདི་ངས་ལ་ཚན་རིག་པའི་ཉམས་ཞིབ་དེ་འདྲ་ཅིག་ཡོད་མ་རེད་བ། ད་འདིའི་རིགས་ལམ་འགྲོ་སྟངས་འདི་ང་ཚོའི་གི་ད་ཅིག་གྲྭ་ཚང་ནང་གི་ཐུན་མོང་མ་ཡིན་པའི་གི་ཅིག་སློབ་སྦྱོང་བྱེད་སྟངས་ཆགས་བསྡད་ཡོད་ར། རིགས་ལམ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་འདི་བསམ་བློ་གཞན་པ་ཅིག་བཏང་བ་ཡིན་ན་འདི་སྒོམ་གྱི་རིམ་པ་ཅིག་ཆགས་བསྡད་ཡོད་ར། སྒོམ་ནང་ལོགས་ནས་དཔྱད་སྒོམ་གྱི་རིམ་པ་ཅིག་ཆགས་བསྡད་ཡོད་ར། ད་རྩོད་པའི་གི་རིམ་པ་ཐོག་ནས་འདི་དཔྱད་སྒོམ་ཆགས་བསྡད་ཡོད་ར། རྩོམ་ཤོག་གསུམ་དངོས་སུ་ཐོན་ཡོད་ར། ད་ལྟ་པེ་པར་པབ་ལིཤ་བྱས་ཡོད་རེད། ཨི་ཡི་ཅིག་སྐྱེབ་ག་གི་ར་གོ་གཉིས་ཀ་ལ། མདུན་གྱི་ཀླད་པ་བརྗོད་ར། མདུན་གྱི་མིཌ་ལའིན་ཕོན་ཊལ་ཐེ་ཊར་ལབ་ར། མདུན་གྱི་ཀླད་པ་དེ་ལ་ཀླད་པ་ལ་སིང་ཁོ་ནའི་ཛེ་ཤན་ཟེར་དུས་ག་ལ་ད་ཁོ་རང་གཉིས་ཀ་གི་ལབ་ཐག་རྒྱུག་ཡ་ཅིག་ཆ་སྙོམས་རྒྱུག་ཡ་བརྗོད་ར། དེ་གཅིག་མཚུངས་དེ་གཉིས་ཀ་ལ་མཉམ་དུ་ཤུགས་ཆེན་པོ་ཡོང་གི་འདུག་ཟེར་བརྗོད་ར། དུག་གཏམ་ཉམས་ཞིབ་དེ་ལ་ད་ང་ཚོའི་གི་ཉམས་ཞིབ་དེ་ལ་ཇི་ལྟར་འགོ་ཁྲིད་མཁན་ཁག་གཉིས་ཟེར་རོ། ད་ལྟ་ཝིས་ཀོན་སིན་གཅིག་བྱས། ཝིས་ཀོན་སིན་དང་ད་ལྟ་ར་ཤི་ཡའི་གི་ཚན་རིག་པའི་སྡེ་ཚན་གཅིག་དང་ཨ་རིའི་ཚན་རིག་སྡེ་ཚན་པ་གཉིས་བྱས། ཨ་ནི་ཁོ་རང་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་གྲྭ་ཚང་སོ་སོ་ནས་ཡང་གྲྭ་པ་མང་པོ་ཡོད་རེད་ཉམས་ཞིབ་བྱེད་མཁན། ད་གཅིག་ཐུན་མོང་གི་ཐོག་ནས་འདུག་སེ་ནས་ཉམས་ཞིབ་བྱས་ཆགས་བསྡད་རེད། ཀི་ལི་ནི་ཀལ་ཌེ་ཐི་ཟེར་ཡ་རེད། ཀླད་པ་བྱ་བ་བྱས་མཚམས་བཞག་པ་དང་། སྙིང་བྱ་བ་བྱས་མཚམས་བཞག་པ་ཙམ་གྱིས་ཤི་ལབ་ཡ་དེ། འགྲེལ་བཤད་འདི་ད་རང་ཅག་ནིག་རེད་ནིག་མ་རེད། ད་ང་རང་སྒེར་གྱི་བསམ་ཚུལ་རེད། ད་ལྟ་འདི་ད་ང་ཚོའི་གི་ད་ནང་ཆོས་ངོས་ནས་འགྲེལ་བཤད་རྒྱག་ས་ཡོད་རོ། ད་ལྟ་ད་ཐུགས་དམ་གལ་སྲིད་འདི་ཐུགས་དམ་དངོས་གནས་ཡིན་པ་ཡིན་ན་ཅིག་སེམས་རགས་པ་འདི་ཚོ་ཐིམ་ཚར་བ་བྱས། ད་སེམས་ཕྲ་མོའི་གནས་སྐབས་ཀྱི་ཐོག་ནས་ཨ་ནི་སྒོམ་རྒྱག་ཡ་གི་ལམ་ཁ་ཡིན་ནའི་རེད། དེ་འདྲའི་གི་ལམ་ཁ་ད་ལྟ་གཞུང་ནང་ལ་འགྲེལ་བཤད་རྒྱག་ཡ་ཡོད་རོ། དེ་ལ་ཨ་ནི་གཅིག་དེ་ང་རང་ཚོ་གྲྭ་ཚང་རང་གི་ཉམས་ཞིབ་ཞིག་ད་གཞན་པ་མཉམ་དུ་སྦྱང་གིན་སྦྱང་གིན་ད་སོ་སོ་རང་གིས་ཅིག་བྱེད་དགོས་འདུག་ལབ་ཡ་ཅིག་འགོ་བཙུགས་བྱས་ནས། གཅིག་དེ་དེ་རེད། ད་ལྟ་སེམས་ཙམ་པ་དང་དབུ་མ་ཐལ་འགྱུར་བའི་གི་སྟོང་ཉིད་སྒོམ་པ་ལ་བརྟེན་ནས་ཡང་ཁྱད་པར་ག་འདྲ་འགྲོ་དགོས་ལ་ཉམས་ཞིབ་ད་གཙོ་བོ་གསུམ་བཞི་བྱས་ར། དེ་འདྲ་འགྲོ། ཨ་ནི་སེམས་ཙམ་པའི་གཞུང་ལ་ལྟ་བསྡད་མཁན་གྱི་སྟོང་པ་ཉིད་སྒོམ་མཁན་དེ་དང་དབུ་མ་ཐལ་འགྱུར་བའི་གཞུང་སྟོང་པ་ཉིད་སྒོམ་བསྡད་མཁན་གཉིས་ཀྱི་བར་དུ་ལ། ཨ་ནི་ཀླད་པའི་གི་ཡང་མདུན་གྱི་ཀླད་པའི་དཀྱིལ་གཞུང་ཟེར་བ་རེད། འོ་འདི་ཁྱད་པར་ག་འདྲ་འགྲོ་གི་འདུག་ལྟར། ད་འདི་ཡང་ཅིག་སྔོན་མ་ཉམས་ཞིབ་ནང་ལ་ཡོད་མ་རེད། ད་ང་རང་ཚོ་ཆེ་སྟོང་པ་ཉིད་ལ་ཉམས་ཞིབ་བྱེད་རྒྱུ་འདུག་ཨ། ད་སྟོང་པ་ཉིད་ནང་ལ་ང་རང་ཚོ་གཞུང་གི་ནང་ལོགས་ནས་ཕར་སེམས་ཙམ་པ་དང་དབུ་མ་ཐལ་འགྱུར་བ་ལ་ནི་མར་འཛུལ་བྱས་ནས་དེ་གཉིས་ཀྱི་སྟོང་པ་ཉིད་ལ་ཕར་བསྡུར་བཞག་ར། ལས་ཌྲིམ་ཡོ་ག་དེ་སྤྱིར་བཏང་ད་ལྟ་EDIC ད་ལྟ་བརྒྱུད་ནས་ད་ལྟ་ཌྲིམ་ཡོ་ག་དེ་ལུ་སི་ཌྲིམ་ལ་ར། ལུ་སི་ཌྲིམ་ཉམས་ཞིབ་ཅིག་འགྲོ་དང་འགྲོ་བཞིན་པ་རེད། འདི་ནང་ལ་ད་ང་ཡོད་མ་རེད། ཡིན་ནའི་EDIC ད་ལྟ་བ་ནས་ད་ལྟ་ལུ་སི་ཌྲིམ་ད་ལྟ་ནོར་ཐ་ཝེ་སི་ཊརན་གྱི་ཡང་ཚན་རིག་པ་ཅིག་བརྒྱུད་ནས་ད་ལྟ་ལུ་སི་ཌྲིམ་ག་ལ་ལུ་སི་ཌྲིམ་དེ་གཉིད་ཀྱི་རྣལ་འབྱོར། ཨ་ཧ། རེད། དེ་ན་ང་ཚོ་ཨ་རི་གི་མངའ་སྡེ་ཨེ་ཊ་ལན་ཊ་ནང་ལོགས་ལ་ད་ཨི་མོ་རི་ཡུ་ནི་ཝར་སི་ཊི་སླེབས་བསྡད་ཡོད་རེད། ཨ་ནི་རྒན་བྱམས་པ་ཐག་གཅོད་ལགས། དེ་རིང་ལྷོད་ལྷོད་ཅིག་བྱས་བཀའ་མོལ་ཞུ་ཡས་གོ་སྐབས་བྱུང་སོང་། རྒན་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ག་འདྲས་འགྲོ་གི་འདུག་དེང་སང་། ད་ལྟ་ད་ང་ད་ལྟ་འདིར་སླེབས་ནས་ཟླ་བ་གཅིག་མ་འགྲོ་གི་མེད་ཨ། མཐོ་སློབ་རང་ལ་སློབ་སྦྱོང་བྱས་འགོ་བཙུགས་བྱས། ད་ད་རིང་འདི་ཟླ་བ་གཅིག་རང་འགྲོ་གི། ད་ལྟ་བར་ཡག་པོ་འགྲོ་གི་འདུག་སློབ་སྦྱོང་དེ་ཚོ་ཅིག་ཚང་མ་འགྲོ་ཅིག་ད་ལྟ་འགོ་བཙུགས་ཚར་སོང་ར། ཡག་པོ་འགྲོ་གི་འདུག་རྒན་ལགས་ང་ཚོ་སྔོན་མ་ཅིག་བྱས་སོང་གསུང་གི་འདུག་ད་ང་རིག་པ་འདི་སྐྱོ་སྐྱོ་བོ་བྱས། རེད་རེད། འདི་བྱས་འདུག་མཚམས་མཚམས། རེད། ང་ཚོ་དེ་འདི་དུས་རྗེས་རེད་ག་རེ་ཟེར་དགོས་རེད། 2018་ཀྱི་ད་ལྟ་ཡང་ཨིན་ཊར་ཕེཐ་ཡོད་ཨ། ཨིན་ཊར་ཕེཐ་ཆོས་ལུགས་འདྲ་མི་འདྲ། ཡ་ཆོས་ལུགས་འདྲ་མི་འདྲ་གི་མཐུན་སྒྲིལ་ད་ལྟ་སྦེང་ལོར་ལ་འདི་འདྲའི་ཚོགས་དུས་ག་ལ་ད་ལྟ་ང་ཚོ་རྒན་འདི་ཡོད་མེམ་ནོར་འཛིན་འགོ་ཁྲིད་ར། རེད། དེ་དུས་རེད། དེ་དུས་ག་ལ་ང་ཚོ་ཨིན་ཊར་ཕེཐ་ལ་ང་ཚོ་གྲྭ་ཚང་ནས་གྲྭ་པ་གཉིས་ཡོད་རེད། གྲྭ་པ་གཉིས་བྱས་ཨ་ནི་རྒྱ་གར་ནང་རྒྱ་གར་ཡོད་རེད། དེ་དུས་ག་ལ་ཝེ་ཏི་ནམ་མིན་སི་ཡོད་རེད། ང་ཚོ་མི་ག་ཚོད་རེད། 30 20 ཨེ་འདི་འདྲས་ཡོད་རེད། ཟླ་བ་གཅིག་ཙམ་སློབ་སྦྱོང་བྱས་པ་རེད། བུ་ཆུང་ལགས་མཉམ་དུ་ཡོད་ཨ་དེ་དུས། བུ་ཆུང་ལགས་དེ་དུས་མཐོ་སློབ་འགྲོ་གི་རེད་ར། མཐོ་སློབ་འགྲོ་གི་རེད། མཚམས་མཚམས་དགོང་དག་མཚམས་མཚམས་དགོང་དག་དེ་བ་ང་ཚོ་མཚོ་དེ་འདྲས་ལ་སྐོར་ར་འགྲོ་དུས་བུ་ཆུང་ལགས་མཉམ་དུ་སླེབས་ཀྱི་རེད་ར། མཉམ་དུ་དེ་འཆམ་འཆམ་འགྲོ་འགྲོ་དེ་རེད། དེ་དུས་ག་ར་ང་བུ་ཆུང་ལགས་ཐུག་མྱོང་ཡ། ད་རྒན་ལགས་ཡང་ངོ་མ་མཁྱེན་མཁན་མང་པོ་ཡོད་ན་ཡོད་པ་ཡིན་སྲིད་ན། རྒན་ལགས་སོ་སོ་ངོ་སྤྲོད་ཞིག་གནང་ན་ག་འདྲས་ཟེར། ངའི་མིང་ལ་བྱམས་པ་ཐག་གཅོད་བྱེད་རོགས། ཨ་ནི་ང་རང་ཆུང་དུས་ད་ལྟ་ད་དང་པོ་སྐྱེས་ས་ཟེར་བ་རེད། སྐྱེས་ས་འབྲུག་ལ་ཆགས་བསྡད་རེད། ངའི་པཱ་ལགས་ཨ་མ་ལགས་ད་ལྟ་དེ་བོད་ནས་འདུག་བྱས་ནས་འབྲུག་ལ་ཆོས་ཐོག་ཅིག་ཕེབས། འདི་ནས་ང་ཕ་གིའི་འབྲུག་ལ་འདུག་བྱས་ནས་སྐྱེས་རོགས། ང་ཆུང་ཆུང་སྐབས་ལ་ད་ལོ་བདུན་བརྒྱད་ནས་མར་སེ་ར་དགོན་པ་ལ་འདུག་བྱས་ནས་སེ་ར་བྱེས་ལ་འདུག་བྱས་ནས་སློབ་སྦྱོང་བྱེད་གར་འགྲོ་ཡ་གོ་སྐབས་རག་འདི་ནས་ཅིག་ང་སེ་ར་བྱེས་ལ་ཕར་གྲྭ་ཞུགས་དེ་ཚུད། དེ་ནས་ཨ་ནི་རེད། དེ་ནས་བྱས་ནས་མ་གིའི་སེ་ར་བྱེས་ལ་ག་རེ་གོ་སྐབས་ཡག་པོ་ཅིག་ག་རེ་ལབ་ན་ནི་རྨང་གཞི་གི་ད་ལྟ་སློབ་སྦྱོང་ཚང་མ་འགྲོ་བྱེད་རེད། Secondary School CBSE གི་ཐོག་ནས་དེའི་སློབ་སྦྱོང་གོ་སྐབས་དེ་ཡོད་དུས་ག་ལ་འཛིན་གྲྭ་10་པ་བར་དུ་ཚང་མ་བྱེད་ཡོད་རེད། འདི་ཡོད་པ་ནང་བཞིན་བྱས་ནས་ངེད་ཀྱིས་དེ་གོ་སྐབས་དེ་བྱས་ནས་ 2009 2008ལ་འདུག་བྱས་ནས་འཛིན་གྲྭ་10པ་བར་དུ་ཐོན། དེ་ནས་འདུག་བྱས་ནས་གྲྭ་ཚང་ལ་འདུག་བྱས་ནས་མུ་མཐུད་ནས་གྲྭ་ཚང་གི་མཚན་ཉིད་གཞུང་ལ་འདུག་བྱས་ནས་ད་བསྡུས་གྲྭ་ནས་བྱས་འདུག་བྱས་ནས་དཔེ་ཆ་ལྟ་བྱས་ད་ལྟ་ད་ལོ་18ད་འགྲོ་གི་རེད། ལ་ཡང་དེ་འདྲ་དགོན་པ་ནང་ལོགས་ལ་སློབ་སྦྱོང་གནང་གིན་གནང་གིན་ཡང་ཕྱི་ལོགས་ལ་ཡང་དེ་འདྲས་སོ་སོའི་ངོས་ནས་དོ་སྣང་གནང་བྱས་བྱས་སློབ་སྦྱོང་གནང་རེད་གསུང་གི་འདུག་ཨ་ལས་ཨོ་ད་འདི་འདི་རེད། ད་ལྟ་དང་པོ་དེ་འཛིན་གྲྭ་10པ་བར་དུ་ཐོན། དེ་ནས་ང་ཚོ་ད་ལྟ་བུ་ཁ་ཤས་ཤིག་ཡོད་ར། དེ་དུས་མཉམ་དུ་ད་སོ་སོ་དཔེ་ཆ་ལྟ་གི་ཡོད་ར། དཔེ་ཆ་ལྟ་དུས་ག་ལ་གང་ལབ་ན་འཛིན་གྲྭ་10པའི་མཚམས་དེར་སླེབས་དུས་ག་ལ་ད་གཞན་པ་ལས་སླེབས་ཡོད་སྲིད་ཀྱི་ར། ང་ཡིན་ནའི་འཛིན་གྲྭ་10པ་ཐོན་ཚར་ནས་ད་དངོས་གནས་ཅིག་གཞན་པ་གི་དེང་དུས་ཀྱི་སློབ་སྦྱོང་བྱེད་ཡག་གི་ལམ་ཁ་ཞིག་ཡོད་རེད། ཨ་ནི་ད་ལྟ་དཔེ་ཆ་ལྟ་ཡག་གི་ལམ་ཁ་ཞིག་ཡོད་ར། དེ་ག་ལ་བསམ་བློ་སླེབས་མྱོང་ཡོད། དེ་དུས་ག་ལ་ད་ག་གི་འདི་གདམ་དགོས་ཡོད་ན་ཅིག་ཡོད་ར། ཨ་ནི་འདི་འདྲའི་ག་ལ་ཨ་ནི་སོ་སོ་གི་ཡང་གཞུང་གི་སློབ་སྦྱོང་ལྟ་གི་ལྟ་གི་ལ་ཨ་ནི་ཡང་ཕྱི་ལོགས་དེང་དུས་ཀྱི་སློབ་སྦྱོང་བྱེད་ལམ་ཁ་ཡོད་མེད་དེ་འདྲ་ཐབས་ཤེས་བཏང་ནས་ང་ཚོ་གི་ཕར་ཚུར་བཙལ། ཨ་ནི་ང་ཚོ་འདི་ནས་ཕྱིན་ནས་ལམ་ཁ་ཅིག་མཐོང་རེད། དེ་དུས་ག་ལ་ག་རེ་Indira Gandhi National Open University གི་ཐོག་ནས་འདུག་བྱས་ནས་སློབ་སྦྱོང་བྱས་ཡོད་པ་འདི་ལ་ཨ་ནི་སོ་སོ་མཐོ་སློབ་ལ་འགྲོ་མ་དགོས་པ་སོ་སོའི་སློབ་སྦྱོང་སློབ་དེབ་དང་ད་དེ་མེ་ཊི་རི་ཡལ་བྱས་ར། དེ་ཚང་མ་སོ་སོས་ལེན་བྱས་སོ་སོའི་གི་ནང་ལ་སྦྱང་བྱས་ནས་ཨ་ནི་དེང་དུས་ཀྱི་སློབ་སྦྱོང་དེ་ཚོ་ཡང་བྱས་ལག་ཁྱེར་བྱས་འདུག་བྱེད་དགོས། ཕྱི་ལོགས་ ཨིག་ནོ་ལ་སློབ་ཚན་ག་རེ་ལེན་ཡིན། ཨིག་ནོ་ལ་ད་ལྟ་དེ་དང་པོ་འགོ་བཙུགས་དུས་ད་ཁར་ཐུག་ད་ལྟ་དེ་ད་ལྟ་ཉེ་བའི་རབ་འབྱམས་པ་ལབ་དགོས་རེད། BA འདི་ཁར་ཐུག་ལེན་ཡ་མི་འདུག་ད་འདི་ལ་ང་ཚོ་གི་BPP་ལབ་ནི་Bachelor Preparation Program ལབ་དེ་དུས་ག་ལ་ཡོད་རེད། ད་ལྟ་སྒོ་རྒྱག་ཚར་ཤག་དེ། དེ་དུས་ང་ཚོ་ག་ལ་Bachelor Preparation Program འདི་ཡོད་ན་འཛིན་གྲྭ་12དང་ཁོས་ཨི་ཀུ་ཝེ་ལེན་ཊི་ཆ་ཚང་བ་ཆགས་དེ་ད་འདི་ཅིག་བཏང་རེད། ད་འདི་ག་ལ་ངེད་ཀྱི་འདི་ཨང་རྩིས་དང་ད་ལྟ་སྤྱི་ཚོགས་ཡིན་ཟེར། འདི་སློབ་ཚན་གཉིས་ལེན་ན་འགྲིག་གི་འདུག་འདི་ག་ལ་ཨི་ཀུ་ཝེ་ལེན་ཊི་འདི་ལ་འདི་ལེན། འདིའི་རྗེས་ལ་ངེད་ཀྱི་ད་ལྟ་ད་ཉེ་བའི་རབ་འབྱམས་བྱས་ར། ངས་BA་ལབ་ར། BA་དེ་དང་པོ་ད་ཚན་རིག་ལེན་ཡག་གི་ངེད་ཀྱི་ཐབས་ཤེས་འདྲ་བོ་ཞིག་བཏང་ཡིན་ནའི་ཚན་རིག་འདི་ལེན་པ་ལ་ཨ་ནི་ད་ལྟ་ང་ཡང་མ་གི་གྲྭ་ཚང་ལ་དཔེ་ཆ་དེ་ཚོ་ཚང་མ་ལྟ་བསྡད་ཡོད་ར། གྲྭ་ཚང་དཔེ་ཆ་ལྟ་བཞིན་པའི་སྐབས་དེ་ལ་ཨ་ནི་ཆོས་ར་དང་དེ་ཚོ་ཚང་མ་འགྲིམ་དགོས་དུས་ག་ལ་ཚན་རིག་དེ་ལ་ཡང་ཡང་སེ་ཡང་སེ་མར་འགྲོ་དགོས་ཡ་དང་ལེབ་ལེན་དགོས་ཡ་དང་མང་པོ་འདུག་འདི་ནི་དེ་བྱེད་ཐུབ་ས་མ་རེད། ནས་ད་ལྟ་ཨ་ནི་སློབ་ཚན་ད་ནམ་རྒྱུན་ནང་བཞིན་སློབ་ཚན་ཨོ་གདམ་ཁ་མང་པོ་འདུག་ར། ཨ་ནི་ངེད་ཀྱི་ད་ལྟ་དེ་BA་ཉེ་བའི་གཙུག་ལག་རབ་འབྱམས་དེ་ལ་ངེད་ཀྱི་དེ་སྤྱི་ཚོགས་ཞབས་ཞུ་སོ་ཤལ་ཝར་ཀར་BSW་ལབ་ར། BSW་དེ་ལེན་རེད། དེ་ནས་མ་སི་ཊར་གཙུག་ལག་རབ་འབྱམས་དེ་ལ་ཨ་ནི་དེ་ནས་ངེད་ཀྱི་སློབ་ཚན་བརྗེ་པོ་རྒྱག་བྱས་ད་ལྟ་ད་ཅིག་ནང་ཆོས་དང་ད་སེམས་ཁམས་རིག་པ་དང་རེད། དེ་འདྲའི་གི་ཐོག་ནས་ཡང་ཅིག་ཚན་རིག་དེ་ལེན་མ་ཐུབ་པ་ཡིན་ན་ཡང་ངེད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སེམས་ཁམས་རིག་པ་དེ་ཡག་པོ་འདུག་དྲན་བྱས་ཨ་ནི་སའི་ཀོ་ལོ་ཇི་དང་ད་ག་རེ་ལབ་དགོས་རེད། སེམས་ཁམས་རིག་པ་དེ་ལ་ཨ་ནི་Master in Counseling Psychology་ལེན། འདུག་བྱས་ནས་ནི་མ་སི་ཊར་དེ་འདུག་བྱས་ནས་ད་ལྟ་ད་ཨིན་དར་གྷན་དྷི་ད་ཞོར་ཞོར་དཔེ་ཆ་ལྟ་གི་ལྟ་གི་ཞོར་ལ་ཞོར། དཔེ་ཆ་ལྟ་གི་ལྟ་གི་བེ་ཆི་ལར་དང་མ་སི་ཊར་གཉིས་ཆ་ཐོན་ར། ཞོར་ཞོར་ལ་ནི་འདུག་བྱས་ནས་སློབ་སྦྱོང་བྱེད་ཤག་ལགས་འོང་ལགས་འོང་། ད་འདི་ཡང་དམིགས་བསལ་ཅིག་རེད་ད། ང་ཚོ་གཞོན་སྐྱེས་མང་པོ་ཅིག་བེ་ཆི་ལར་དང་མ་སི་ཊར་དེ་ཚོ་ཁ་ཐུག་འགྲོ་ནས་མང་པོ་ཅིག་ཁུངས་འཁྱོལ་ཁག་པོ་ད། ད་རྒན་ལགས་ཡིན་པ་ཡིན་ན་དགོན་པ་ནང་ལོགས་ལ་དཔེ་ཆ་གཟིགས་ཀྱི་གཟིགས་ཀྱི་ད་འདི་ཚང་མ་མཉམ་དུ་འདི་བྱས་བཞག་ཡོད་ར། ཡང་ཕྱི་རྒྱལ་ཁག་ལ་ཡར་མར་ཕེབས་ཀྱི་གོ་སྐབས་མང་པོ་བྱུང་འདུག་ད་དེ་འདྲ་ཨི་མོ་རི་ནང་ལོགས་ལ་ཕེབས་དུས་ད་ཚན་རིག་རང་གི་ཐོག་ལ་སློབ་སྦྱོང་གནང་ག་ཕེབས་ཀྱི་ཡོད་རེད་ཟེར་བ། འདི་སྔོན་ལ་དེ་འདྲ་ཡུ་རོབ་ཁུལ་ལ་ཡང་ཕེབས་པ་ཡིན་དུས་བྱུང་འདུག་དེ་ཚོ་ག་རེ་བྱེད་དོན། ཨ་ལས་འོ་འདི་འདི་རེད། འདི་ད་ལྟ་ད་ང་ཚོ་གྲྭ་ཚང་དང་འབྲེལ་བ་ཆགས་བསྡད་ཡོད་ར། སྤྱིར་བཏང་འདི་ག་ལབ་ན་སེ་ར་བྱེས་གྲྭ་ཚང་དང་ད་ལྟ་དེ་ད་པི་ཛ་ཡུ་ནི་ཝར་སི་ཊི་ལ་ཨི་ཊ་ལི། དེའི་མཐོ་སློབ། པི་ཛ་ཡུ་ནི་ཝར་སི་ཊི། པི་ཛ། འདི་མ་རེད། PISA། པི་ས་ལ། པི་ས་ཡུ་ནི་ཝར་སི་ཊི། ཨོ། ད་ལྟ་འདི་མཐོ་སློབ་དང་ཡང་ཟུང་འབྲེལ་གྱི་འབྲེལ་བ་ཡོད་པ་བྱས། ཨ་ནི་འདི་གཅིག་པུ་མ་རེད། འདི་དང་ད་ལྟ་ཁོ་རང་ཚོ་ནང་ལོགས་ཀྱི་ཡང་ད་ལྟ་ཚན་རིག་པ་ཁ་ཤས་ཅིག་ང་ཚོ་གྲྭ་ཚང་གི་ད་ལྟ་ད་ཚན་རིག་ཁང་ཟེར་བ་ར། སའེན་སི་སེན་ཊར་ཚན་རིག་ཁང་དང་འབྲེལ་བ་ཡོད་པ་བྱས། ཨ་ནི་མཉམ་དུ་ང་ཚོ་མཉམ་དུ་ད་ལྟ་ཉམས་ཞིབ་འདི་འདྲའི་བྱེད་དགོས་ར། ཁོང་ཚོ་མཉམ་དུ་ཉམས་ཞིབ་འདྲ་བོ་བྱེད་འདི་འདྲ་བྱེད། ཨ་ནི་ག་ལེ་ག་ལེ་འདི་འདྲ་བྱས་ནས་ཨ་ནི་ད་ལྟ་ད་ང་ཕ་གིར་འགྲོ་ཡའི་གོ་སྐབས་གཙོ་བོ་དེ་ཨེ་ཇུ་ཀེ་ཤན་ཨེགས་ཆེན་ཇི་ཤེས་ཡོན་བརྗེ་ལེན་འདྲ་བོ་ཅིག་གི་ཐོག་ནས་འདུག་སེ་གོ་སྐབས་རག་རྒྱུ་རེད། འདི་དུས་ཕ་གིའི་གཙོ་བོ་འདྲ་བོ་དེ་འདི་རེད་ད། ང་ཚོའི་ངོས་ནས་ད་ང་ཚོ་ཡང་ང་འདིའི་ལམ་ཁ་དེ་ཡང་གཞན་པ་ཆགས་བསྡད་ཡོད་རེད། ད་ལྟ་དེ་དཔེ་ཆ་ལྟ་གི་ལྟ་གི་ཡང་ཚན་རིག་སྒང་ལ་གོམ་པ་སྤོས་ཡ་བྱོས་ར། ཚན་རིག་ཨེ་གི་གྲྭ་ཚང་གི་ཐོག་ནས་ཡང་ཅིག་དམིགས་བསལ་ཚན་རིག་འཛིན་གྲྭ་ལ་ནི་གོ་སྐབས་ཅིག་རག་ཡོད་ར། དམིགས་བསལ་ཚན་རིག་འཛིན་གྲྭ་དེ་ཡང་སོ་སོ་ཚན་རིག་ལ་དབྱིངས་ཡོད་རྒྱུ་དེ་ཚོ་ཡང་ཅིག་ཝ་ལེན་ཏིས་དབྱིན་ཇི་སྐད་དང་དེ་འདྲ་ཏིས་སྦྱང་མྱོང་ཡོད་རྒྱུ་དེ་འདྲའི་གི་ལ་ཡང་ལམ་ཁ་ཅིག་འདུག་བྱས་ནས་ཡང་སའེན་སི་སི་པེ་ཤལ་སའེན་སི་ཀི་ལཱ་སི་ལ་བྱས་དེ་འདྲའི་ལེན། དེ་ནས་ག་ལེ་ག་ལེ་འདུག་བྱས་ནས་སློབ་སྦྱོང་དེར་གྲྭ་ཚང་རང་ལ་ཚན་རིག་གི་སློབ་སྦྱོང་དེར་སྦྱང་དེ་ར། དེ་རིམ་པས་ཀྱི་ཐོག་ནས་ད་ལྟ་འདི་ལམ་ཁ་དེ་ཚོ་ཅིག་འདི་སླེབས་རྒྱུ་རེད། ད་འདི་ག་ལ་ཕ་གི་ལ་པི་ཛ་འགྲོ་ཡ་དེ་ད་གཙོ་བོ་དེ་རེད། ཅིག་ཉམས་ཞིབ་དང་དེ་འདྲའི་གི་ཐོག་ལ་ཏིས་མཐོང་རྒྱ་ཐོས་རྒྱ་ཡོང་ཡ་དང་སོ་སོ་དམིགས་སུ་བཀར་ནས་འདུག་སེ་ལག་བསྟར་བྱས་དང་ཅིག་ཡོད་ར། ལེབ་དེ་འདྲའི་འགྲོ། ཨ་ནི་EEGདང་དེ་འདྲའི་སི་སི་ཊམ་ཅིག་ཡོད་ར་མ་ལག་ད་དེ་ཚོའི་ཐོག་ལ་ཡང་བྱེད་སྟངས་ག་འདྲས་འདུག་དེ་འདྲའི་སོ་སོ་བློ་སྐྱེད་ལེན་ཡ་འདྲ་བོ་དང་། ཨ་ནི་ཁོང་ཚོའི་ངོས་ནས་ཡང་ཅིག་ཉམས་ཞིབ་ཁོང་ཚོའི་གི་རིགས་གཅིག་ཉམས་ཞིབ་དེ་ང་ཚོའི་གི་ག་ལབ་དགོས་རེད། སེམས་དང་འབྲེལ་བ་ཡོད་འདྲ་བོ་དང་དེ་འདྲའི་གི་ཉམས་ཞིབ་ཡིན་དུས་ག་ལ་ད་ཡང་ཁོང་ཚོའི་ངོས་ནས་ཡང་ང་ཚོའི་རྩ་ནས་ཅིག་བགྲོ་གླེང་བྱས་འགྲོ་བྱོས་ར། ནང་པའི་ནང་ལོགས་ནས་ཡང་སེམས་དང་གཅིག་གི་ཤེས་པའི་སྐོར་ཡིན་པ་ཡིན་ནའི་དེ་འདྲའི་སྐོར་ལ་ཕར་ཚུར་ཕར་གྲོས་བསྡུར་བྱས་དང་ཕར་ཚུར་ད་གཅིག་བསྟན་གཅིག་ལྡོག་འདྲ་བོ་བྱས། འོ་འདི་འདྲའི་གི་ཐོག་ནས་ཕ་གིར་འགྲོ་རྒྱུ་རེད། ཁ་སང་ང་རྒན་ལགས་དམིགས་བསལ་དོ་སྣང་བྱུང་ཡ་དེ། ང་ཚོ་དེ་འདྲ་འདི་ཡོད་པ་དེ་རྣམ་རྒྱལ་གྲྭ་ཚང་ཡོད་པ། ཕ་གི་ལ་དེ་འདྲ་རྒན་ལགས་ཀྱིས་གཏམ་བཤད་གནང་ས། འདི་སྐབས་སུ་དེ་འདྲ་འདི་ཞིབ་འཇུག་གི་སྐོར་ལ་ཅིག་གསུངས་ས། དུས་ང་རང་དམིགས་བསལ་ཅིག་དོ་སྣང་སླེབས། ད་ནམ་རྒྱུན་ང་ཚོ་དགོན་པ་ནང་ལོགས་སྤྱིར་བཏང་ད་སློབ་སྦྱོང་མང་པོ་གནང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་འདི་ག་ལབ་དགོས་རེད། ཕྱི་རྒྱལ་ཚོའི་རྩ་ནས་ད་སྦྱང་ཡ་གཅིག་དེ་འདིར་འདུག་ཨ། དེ་འདྲ་ཞིབ་འཇུག་རང་གནང་བྱས་བྱས་ཅིག་ཡོད་རེད་བ། འདི་དེ་འདྲ་རྒན་ལགས་སོ་སོའི་མིང་དེ་ད་རང་ལ་དོ་སྣང་འགྲོ་དང་ཨིན་འགྲོ་ཞུ་དོ། ཌི་བེཊ་རི་སར་ཆི་གཅིག་ཆགས་བསྡད་ར། ད་ལྟ་དེ་མཚན་ཉིད་རིགས་ལམ་གྱི་ཉམས་ཞིབ་གཅིག་བྱས། གཅིག་ཐུགས་དམ་ཉམས་ཞིབ་ར། གཅིག་ཐུགས་དམ་ཉམས་ཞིབ་རེད་ར། ཨ་ནི་གཅིག་དེ་ང་རང་ཚོ་གྲྭ་ཚང་རང་གི་ཉམས་ཞིབ་ཞིག་ད། གཞན་པ་མཉམ་དུ་སྦྱང་གིན་སྦྱང་གིན་ད་སོ་སོ་རང་གིས་ཅིག་བྱེད་དགོས་འདུག་ལབ་ཡ་ཅིག་འགོ་བཙུགས་བྱས་ནས། གཅིག་དེ་དེ་རེད། ད་ལྟ་སེམས་ཙམ་པ་དང་དབུ་མ་ཐལ་འགྱུར་བའི་གི་སྟོང་ཉིད་སྒོམ་པ་ལ་བརྟེན་ནས་ཡང་ཁྱད་པར་ག་འདྲ་འགྲོ་གི་འདུག་ལ་ཉམས་ཞིབ་ད་གཙོ་བོ་གསུམ་བཞི་ཅིག་དེ་འདྲ་འགྲོ་གི་རེད། ཌྲིམ་ཡོ་ག། ཨ་ལས་ཌྲིམ་ཡོ་ག་དེ་སྤྱིར་བཏང་ད་ལྟ་EDIC་ད་ལྟ་བརྒྱུད་ནས་ད་ལྟ་ཌྲིམ་ཡོ་ག་དེ་ལུ་སི་ཌྲིམ་ལ་ར། ལུ་སི་ཌྲིམ་ཉམས་ཞིབ་ཅིག་འགྲོ་དང་འགྲོ་བཞིན་པ་རེད། འདི་ནང་ལ་ད་ང་ཡོད་མ་རེད། ཡིན་ནའི་EDIC་ད་ལྟ་གོ་བ་ནས་ད་ལྟ་ལུ་སི་ཌྲིམ་ད་ལྟ་ནོར་ཐ་ཝེ་སི་ཊརན་གྱི་ཡང་ཚན་རིག་པ་ཅིག་བརྒྱུད་ནས་ད་ལྟ་ལུ་སི་ཌྲིམ་སྒང་ལ་ལུ་སི་ཌྲིམ་འདི་གཉིད་ཀྱི་རྣལ་འབྱོར། ད་ལྟ་འདི་ཐུགས་དམ་དང་ད་ལྟ་མཚན་ཉིད་དང་ད་ལྟ་ཉམས་ཞིབ་གནང་ཡས་ཀྱི་བརྒྱུད་རིམ་བྱོས་ར། འདི་ཉམས་མྱོང་ཅིག་གསུངས་ན། འདི་ད་འདི་ད་ལྟ་ད་ངེད་ཀྱི་ད་ལྟ་དང་པོ་ཉམས་ཞིབ་དང་པོ་འདྲ་བོ་འདི་འགོ་བཙུགས་ཡས་འདི་ད་ལྟ་འདི་མཚན་ཉིད་རིག་པ་རིགས་ལམ་གྱི་ཉམས་ཞིབ་འདི་རེད། འདི་སྤྱིར་བཏང་ག་འདྲས་བྱས་ནས་སླེབས་ལབ་ན། ད་ལྟ་ད་ང་ཚོ་ཚན་རིག་ཁང་ལ་ད་ལྟ་སློབ་སྦྱོང་བྱེད་བཞིན་པ་འདྲ་བོ་བྱས། མཉམ་དུ་ད་ཞོར་ལ་ངེད་ཀྱི་ཚན་རིག་ཁང་ལ་ཡང་ཚན་རིག་སློབ་སྦྱོང་བྱེད་དེ་བྱེད་ཀྱི་ཡོད་ར། མཉམ་དུ་དེ་བྱེད་དུས་2023་དང་14་གཡས་གཡོན་དེ་བ་ཅིག་རེད། དེ་དུས་ག་ལ་ད་ལྟ་ཨ་རི་གི་ཚན་རིག་པ་ཁ་ཤས་བྱས། ཚན་རིག་པ་དང་སེམས་ཁམས་རིག་པ་དེ་འདྲ་ཁ་ཤས་བྱས། དེ་ནས་ཡོ་རོབ་ད་ལྟ་ཧོ་ལན་ནས་ད་ལྟ་ཚན་རིག་པ། དབང་རྩ་ཚན་རིག་པ། ཁོ་རང་ཚོ་རྐང་བཙུགས་ནས་འགན་འཁྱེར་བྱས་ང་ཚོ་གི་དེ་ཚན་རིག་ཁང་སླེབས། དེ་དུས་ག་ལ་ཁོ་རང་ཚོ་ལ་ད་མཚན་ཉིད་རིག་པ་ལ་ཌི་བེཊ་ཉམས་ཞིབ། མཚན་ཉིད་རིག་པ་ལ་ན་ཞེ་དྲག་གི་ཤེས་ཚད་དང་གནས་ཚད་གང་དགོས་ཀྱི་ཡོད་མ་རེད། ད་ཁོ་ཚོ་དེར་སླེབས་བྱས་ཁོ་ཚོས་ཀྱི་ད་མཚན་ཉིད་རིག་པ་གི་དེ་གི་ཐོག་ལ་ཨ་ནི་ང་ཚོ་ཕར་ཚུར་གྲོས་བསྡུར་བྱས། ག་འདྲས་ཡོད་མེད་གྲོས་བསྡུར་བྱས། ཨ་ནི་ཁོ་ཚོས་ཀྱི་ཅིག་ཕར་ཚུར་ད་དྲི་བ་བརྗེ་ལེན་བྱས། ད་ང་ཚོ་ཧའི་པོ་ཐེ་སིས་ར་ཚོད་བཤགས་དེ་འདྲའི་རིམ་པ་ཐོན་ཏེ་སྐད་ཆ་གྲོས་བསྡུར་མང་པོ་བྱས་བྱས། དེ་ནས་ཅིག་དེ་ཉམས་ཞིབ་ཞིག་བྱེད་ཐུབ་ན། ཨ་ནི་ག་འདྲས་ཡོད་ན་ལབ་ནས་དེ་འདྲས་བྱས་ནས་དང་པོ་གོམ་པ་རྦད་ཁོ་ར་རྦད། ད་ལྟ་འདི་ཉམས་ཞིབ་དེ་ཡིན་ནའི་གོམ་པ་དང་པོ་འདྲ་བོ་ཆགས་བསྡད་ཡོད་ར། ད་འདི་སྔོན་ལ་ཚན་རིག་པའི་ཉམས་ཞིབ་དེ་འདྲ་བྱས་ཡོད་མ་རེད་བ། ཨ་ནི་ཁོ་ཚོ་རྦད་ཁོ་རང་ལ་དང་པོ་འགོ་དང་པོ་འདི་བྱེད་དུས་ག་ལ་ནི། དེ་ནས་ང་ཚོས་ཀྱི་ད་ཅིག་ཉམས་ཞིབ་ཅིག་འཆར་འགོད་འདྲ་བོ་ཞིག་བསྒྲིགས། ཨ་ནི་དེ་ལ་བརྟེན་པའི་གི་ཉམས་ཞིབ་རིམ་པ་འདྲ་བོ་བཟོས། དེ་འདྲས་བྱས་ནས་ང་ཚོས་འགོ་ཚུགས་རྒྱུ་འདྲ་བོ་ཞིག་རེད། ད་2013་ནས་ཞིག་འགོ་ཚུགས་པའི་ད་ལྟ་ཡིན་ནའི་མུ་མཐུད་ནས་འགྲོ་བཞིན་པ་འདྲ་བོ་རེད། ད་དེ་གི་ཐོག་ནས་ད་ལྟ་གཙོ་བོ་གཙོ་བོ་དེ་ག་རེ་ཟེར་ན། ད་ལྟ་ད་མཚན་ཉིད་གཞུང་ལབ་དགོས་རེད། ད་ལྟ་མཚན་ཉིད་རིག་པ་ད་ལྟ་རྣམ་པ་ཚོ་མཁྱེན་གྱི་ཡོད་ར། ད་ལྟ་དེའི་སྐོར་ལ་ད་ལྟ་ཌི་བེཊ་སྐོར་དེ། རྩོད་པ་རྩོད་ཡ་དེ་སྐོར་དེ་ད་ལྟ་ཕྱི་རྒོལ་དང་སྔ་རྒོལ། ཨ་ནི་ཅེ་ལེན་ཇར་དང་ཌི་ཕེན་ཌར་ཟེར་གྱི་ར། ད་གཅིག་གིས་དྲི་བ་དང་གཅིག་གིས་ལན་རྒྱག་གི་ཐོག་ནས་རིགས་ལམ་འགྲོ། ད་དེའི་རིགས་ལམ་འགྲོ་སྟངས་དེ་ང་ཚོའི་གི་ད་གཅིག་གྲྭ་ཚང་ནང་གི་ཐུན་མོང་མ་ཡིན་པའི་གི་གཅིག་སློབ་སྦྱོང་བྱེད་སྟངས་ཆགས་བསྡད་ཡོད་ར། རིགས་ལམ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་འདི་བསམ་བློ་གཞན་པ་ཅིག་བཏང་བ་ཡིན་ན་འདི་སྒོམ་གྱི་རིམ་པ་ཅིག་ཆགས་བསྡད་ཡོད་ར། སྒོམ་ནང་ལོགས་ནས་དཔྱད་སྒོམ་གྱི་རིམ་པ་ཅིག་ཆགས་བསྡད་ཡོད་ར། ད་རྩོད་པའི་གི་རིམ་པ་ཐོག་ནས་འདི་དཔྱད་སྒོམ་ཆགས་བསྡད་ཡོད་ར། འདི་འདྲའི་གི་ཉམས་ཞིབ་ཐོག་ནས་འདི་བྱེད་ཀྱི་ཡོད་དུས་ག་ལ་འདི་གི་ང་ཚོའི་གི་ཉམས་ཞིབ་འདི་ལ་བལྟས་བྱས་ནས་ཨ་ནི་ཕན་ཐོགས་ག་རེ་ཡོད་ས་རེད་མེད་ས་རེད། འདི་འདྲའི་གི་ཐོག་ནས་ཚན་རིག་པ་ཡི་འདུག་སེ་འགོ་བཙུགས་རྒྱུ་རེད། ད་ཁོང་ཚོའི་གི་འདི་ཊེག་ནིག་འདི་ང་ཚོའི་གི་ཊེག་ནིག་འདི་ཡག་པོ་ཡོད་ན་དངོས་གནས་ཀྱི་གྲུབ་འབྲས་འདྲ་བོ་ཞིག་ཡག་པོ་ཐོན་ཡོད། ད་ལྟ་ཚན་རིག་གི་ཐོག་ནས་ཅིག་པེ་པར་པབ་ལིཤ་འདྲ་བོ་བྱུང་ན་སྤྱི་ཡོངས་ཀྱི་ཅིག་ད་མངོན་གསལ་ཕན་ཐོགས་ཡོད་པ་ཞིག་སྟོན་ཐུབ་ཀྱི་ཡོད་ར། སྟོན་ཐུབ་ཀྱི་ཡོད་དུས་ཨ་ནི་འདི་གལ་སྲིད་ཅིག་ཡོད་ན་ཁོ་རང་ཚོ་གི་ད་བསམ་བློ་དམིགས་ཡུལ་ཆེན་པོ་འདྲ་བོ་བསམ་བློ་ཟིན་ན་ད་དེ་ཡིན་ནས་ཕར་འདི་བ་ནུབ་ཕྱོགས་འདི་བ་ལ་འཁྱེར་བྱས་འདི་འདྲའི་གི་ལག་བསྟར་འདི་འདྲ་བྱེད་ཐུབ་ན་ཡང་ཕན་ཐོགས་རེད་དྲན་བྱས། འདི་འདྲའི་གི་རིམ་པ་གི་ཐོག་ནས་ད་གཙོ་བོ་འདི་ག་རེ་ཟེར་དགོས་རེད། མཚན་ཉིད་གཞུང་རང་གི་གཙོ་བོ་བསྒྲིགས། ཨ་ནི་ད་འདི་གི་ཐོག་ནས་ནི་ཉམས་ཞིབ་འདྲ་མི་འདྲ་འདྲ་བོ་ཞིག་བྱེད་འགོ་བཙུགས་རེད། ད་འདི་ནས་ད་ལྟ་འདི་ལ་ད་ལྟ་འདི་རེད། རྩོམ་ཤོག་ལབ་ཡ་འདི་རྩོམ་ཤོག་འདི་ད་ལྟ་འདི་ནང་ལོགས་ལ་རྩོམ་ཤོག་གསུམ་དངོས་སུ་ཐོན་ཡོད་རེད་བ། ད་ལྟ་པེ་པར་པབ་ལིཤ་བྱས་ཡོད་རེད། གཅིག་ད་ལྟ་ དེ་པབ་ལིཤ་བྱས་གསུམ་འདི་ག་འདི་ག་འདི་ཆགས་གོ། ད་ལྟ་འདི་ལ་པེ་པར་པབ་ལིཤ་བྱས་གསུམ་འདི་ནང་ལོགས་ལ་གཅིག་འདི་འདི་རེད། ད་ལྟ་འདི་རེད། རྟགས་གསལ་བཏང་མཁན་དང་ལན་རྒྱག་མཁན་གཉིས་ཀྱི་ནང་ལོགས་ནས། རྟགས་གསལ་བཏང་མཁན་དང་ལན་རྒྱག་མཁན་གཉིས་ཀྱིས་རྟགས་གསལ་བཏང་བཞིན་པའི་སྐབས་དེ་ལ་ཁོ་རང་གཉིས་གཅིག་ད་ཆོས་ཅན་ཡིན་པ་ཡིན་ནའི་རེད། ད་ལྟ་གཞུང་བློ་མཐུན་པའི་ངང་ལ་ཁོ་རང་གཉིས་ཀ་མཐུན་པའི་ངང་ལ་ཨ་ནི་འགྲོ་ཡོང་དུས་ག་ལ་ཁོ་གཉིས་ཀྱིས་ཨི་ཡི་ཅིག་སྐྱེབ་དགའ་གི་རོགས་གོ་ལ་གཉིས་ཀ་ལ་མདུན་གྱི་ཀླད་པ་བརྗོད་ར། མདུན་གྱི་midline frontal theta ལ་ར་མདུན་གྱི་ཀླད་པ་དེ་ལ་ཀླད་པ་ལ་synchronization ཟེར་དུས་ག་ལ་ད་ཁོ་རང་གཉིས་ཀ་གི་ལབ་ཐག་རྒྱུག་ཡས་ཅིག་ཆ་སྙོམས་རྒྱུག་ཡས་བརྗོད་ར། འདི་གཅིག་མཚུངས་འདི་གཉིས་ཀ་ལ་མཉམ་དུ་ཤུགས་ཆེན་པོ་ཡོང་གི་འདུག་ཟེར་བརྗོད་ར། ག་རེ་ཟེར་ན་འདི་ག་རེ་བྱས་ནས་འདུག་གོ་ལབ་ན། སྔོན་མ་རྩོམ་ཤོག་ཚན་རིག་པའི་རྩོམ་ཤོག་རྙིང་པ་དེ་འདྲ་ནང་འདུག་ཨ། དཔེར་ན་ཆ་བཞག་ན་གནམ་གྲུ་བཏང་མཁན་ཡིན་པ་ཡིན་ནའི་རེད། དམག་གི་ལས་ཀ་བྱེད་མཁན་རེད། ཚང་མ་མཉམ་དུ་བྱེད་ལས་ཀ་རིགས་ཅིག་ཡོད། དེ་འདྲའི་སྐབས་ལ་ཀླད་པའི་གི་ད་ལྟ་ལབ་ད་ད་ལྟ་synchronization འདི་སྤྱི་ཡོངས་གཅིག་མཉམ་དུ་རྒྱུག་ཡ་བྱོས་ར། འདི་ཤུགས་ཆེན་པོ་ཡོང་གི་འདུག་ལ་སྔོན་མའི་གི་ཚན་རིག་གི་དེ་འདྲའི་ཉམས་ཞིབ་དེ་འདྲའི་ནང་ཐོན་རྒྱུ་ར། ད་འདི་ནང་བཞིན་ང་ཚོ་གི་ད་ལྟ་འདི་ནང་ལོགས་ལ་ག་རེ་ཐོན་ཟེར་ན། Brain synchronization བྱུང་གི་འདུག་ག་རེ་ཟེར་ན། Tibetan monastic debate ནང་ལོགས་ལ་defender འདི་དང་challenger གཉིས་ཀྱིས་ཨ་ནི་གཞུང་ལ་འདི་རྩོད་པའི་སྐབས་དེ་ལ་གཞུང་གི་མཐུན་པའི་ཆ་དེ་ག་ལ་ཕྱི་ཙམ་ཤུགས་ཆེན་པོ་མང་པོ་སླེབས་ཡོང་དུས་ག་ལ་ཨ་ནི་brain synchronization འདི་མཉམ་དུ་བྱུང་གི་འདུག་ལ། འདི་སྒྲུང་འགྲེལ་གཅིག་པེ་པར་གཅིག་འདི་རེད་ར། པེ་པར་གཅིག་འདི་རེད། པེ་པར་གཅིག་འདི་ག་རེ་ལབ་ན་ང་ཚོ་གཞུང་ད་ལྟ་དཔེ་ཆ་ལྟ་མཁན་དང་ད་ལྟ་ད་གཞོན་པ་དང་རྒན་པའི་གི་རེད་ཅེས་པ། ད་གཞོན་པ་དང་རྒན་པ་གཉིས་ཀྱི་བར་དུ་ད་ཨ་ནི་གཉིས་ཀ་གི་གཞུང་གི་རྩོད་པ་རྩོད་ཀྱི་ཡོད་རེད། ཨ་ནི་རྩོད་པ་རྩོད་ཀྱི་ཡོད་པ་ཙམ་དུ་མ་ཟད་ཁོ་གཉིས་ཀྱི་བར་དུ་ལ་རྩོད་པ་རྩོད་པ་མ་ཟད་ཨ་ནི་ཁོ་གཉིས་ཀྱི་སེམས་ཀྱི་ད་ལྟ་ཅིག་དྲན་པ་ཟེར་དགོས་རེད། དྲན་པའི་ཐོག་ལ་ཡང་ཉམས་ཞིབ་བྱས་རེད། དྲན་པའི་ཐོག་ལ་ཉམས་ཞིབ་བྱེད་དུས་ག་ལ། འདིའི་གི་ཉམས་ཞིབ་འདི་བསྡུར་ཡོང་དུས་ག་ལ་ཨ་ནི་རྒན་པ་དང་གཞོན་པ་བྱས་ན་དཔེ་ཆ་བལྟ་མྱོང་མཁན་རྒན་པ་དང་གཞོན་པ་བྱེད་དུས་ག་ལ་རྒན་པ་དེ་ལ་ཅིག་དྲན་ཤེས་དེ་ཡག་ག་ཡོད་པ་དེ། ད་ལྟ་ཁོ་རང་ཚོ་ད་ལྟ་པེ་པར་གཅིག་ནང་ལ་འདུག་སེ་དེ། སྣང་བ་མ་ཡེངས་པ། སྣང་བ་མ་ཡེངས་པ་དེ་དྲན་ཤེས་དེ་ཡག་ག་ཡོང་ཡ་ཤེས་ར། ཌིས་ཊེག་དེ་ཉུང་ང་། དྲན་ཤེས་ཡག་ག་ཡོང་ཡ་དེ་རྒན་པ་དང་གཞོན་པ་ནང་ལོགས་ལ་རྒན་པ་དེ་ལ་མང་ང་ཐོན་གྱི་འདུག་ད་ལས་དེ། སྤྱིར་བཏང་ཕྱག་ལས་ག་རེ་གནང་ནའི་གཅིག་པ་འགྲོ་བཞིན་མ་རེད། ད་ལྟ་དེ་དྲན་ཤེས་དེ་ར། དྲན་ཤེས་དེ་ཡ་ད་རོ། ད་ཡིན་ནའི་ད་ལྟ་ཅིག་ཡིན་པ་རེད་ལབ་ནས་ད་ལྟ་ང་ཚོའི་གི་ཐོག་ནས་ད་ག་རེ་ཟེར་བ་རེད། ད་ལྟ་དེ་འདྲ་བ་ཡིན་པ་ཡིན་ན་ད་ལྟ་ད་ང་ཚོའི་གི་གཞུང་དེ་འདྲ་བ་ཡིན་ན་first person perspective འདྲ་བ་ཆགས་བསྡད་རོ། སོ་སོའི་གི་ཉམས་མྱོང་དང་སོ་སོ་གི་ཉམས་ལེན་གི་ཐོག་གི་empirical སྟོན་གྱི་ཡོད་རེད་མ་གཏོགས་ཅིག་third person perspective ཐོག་ནས་ཅིག་ཡོད་རོ། ཅིག་བརྟག་དཔྱད་རིམ་པ་གསུམ་པ་གི་ཐོག་ནས་ཡང་སྟོན་ཐུབ་ཡ་གི་སྐད་ཆ་ཅིག་ཡོད་ར། ད་ལྟ་དེ་འདྲ་བ་ཡིན་ན་བརྟག་དཔྱད་རིམ་པ་གསུམ་པ་གི་ཐོག་ནས་ཨོ་རེད་འདུག་ད་དེ་འདྲ་ཅིག་ང་ཚོ་དེ་ཞིབ་འཇུག་བྱས་ཡིན་དེ་དེ་འདྲ་ཐོན་གྱི་འདུག་དེ་ལས་དེ་འདྲ་ཐོན་གྱི་འདུག་ལབ་ཡ་ཅིག་ཡོད་ར། དེ་གཅིག་རེད། ད་ལྟ་དོན་ད་ཅིག་ད་ལྟ་རང་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་རྩོམ་ཤོག་ཁས་ལེན་ཚར་བ་བྱས་ད་ལྟ་དོན་རེད་ཟེར་ཞིག་ར། འདི་རེད། ད་ལྟ་གྲྭ་ཚང་ནང་ད་ལྟ་འདི་བྱེད་དགོས་རེད། ལོ་རྟག་པར་ཞིག་Winter Debate ལབ་ནས་གཅིག་ཚོགས་ཀྱི་ཡོད་རེད། Winter Debate ལབ་ནས་དགུན་ཁ་གི་མཚན་ཉིད་རིག་པ་སྦྱང་དགོས་རེད། ད་འདི་གཙོ་བོ་ང་ཚོ་གི་ཕྱི་རྒྱལ་མི་ཆེད་དུ་མཐུན་རྐྱེན་སྦྱར་རྒྱུར་དབྱིན་ཇི་ནང་ལ་བསླབ་དགོས་ཡོད་རེད། འདི་ཟླ་བ་གཅིག་ཊེ་རེ་ནིང་སྤྲད་དགོས། མཚན་ཉིད་རིག་པ་ཟླ་བ་གཅིག་སློབ་སྦྱོང་བྱེད། ད་འདི་སློབ་སྦྱོང་འདི་བྱེད་པའི་ཁོང་ཚོ་འདི་བྱེད་པའི་རིང་དེ་ལ་ང་ཚོ་གི་ཉག་དེ་གོ་སྐབས་འདྲ་སིམ་བྱས། དེའི་ཐོག་ནས་ཁོང་ཚོ་ལ་གྲངས་ཐོ་ཞིག་བསྡུས་ཐུབ་ན་ལ་ཞིག་སྟེ། ཁོང་ཚོའི་གི་འདི་གྲངས་ཐོ་དེ་བསྡུས་ཡོང་དུས་ག་ལ་ཁོང་ཚོའི་ནང་ལོགས་ལ་ཡང་ད་ལྟ་ཟླ་བ་གཅིག་ཀོར་སི་སྤྲད་བྱས་ནས་ག་འདྲ་ཆགས་ཀྱི་ཡོད་མེད་དེ་ལྟ་རོགས། འདིའི་གི་ནང་ལོགས་ལ་ཡང་emotion regulation ཅིག་ག་རེ་ཟེར་ནས་སེམས་མྱོང་སྟངས་འཛིན་ཟེར་བ་རེད། སེམས་མྱོང་སྟངས་འཛིན་གྱི་གནས་བབ་དེ་བལྟ་ཡོང་དུས་ག་ལ་སེམས་མྱོང་སྟངས་འཛིན་གྱི་སྟངས་འཛིན་དེ་ག་ལ་ག་ཚོད་ཡག་ག་འགྲོ་རྒྱུ་ཁྱེད་རྣམ་པ་ཅིག་སྔ་མ་དང་ཕྱི་མ་བལྟ་ཡོང་དུས་ག་ལ་འོ་འདི་འདྲའི་གི་ཉམས་ཞིབ་དེ་ད་ལྟ་ག་རེ་ཟེར་བ་རེད། མཚན་ཉིད་རིག་པ་དང་འབྲེལ་བའི་ཉམས་ཞིབ་བྱ། ད་ལྟ་དེ་མུ་མཐུད་ནས་འགྲོ་བསྡད་པ་སོང་བ་དེ། དེ་ལ་དེ་འདྲ་དེ་ཚོ་ད་ད་གི་གོང་དུ་དེ་འདྲའི་དེ་འདྲ་ཞིབ་འཇུག་གནང་བཞིན་པ་བཞི་གསུངས་ས་ནང་ལོགས་གསུམ་ནང་ལོགས་ལ་རྒན་ལགས་སོ་སོ་ཐད་ཀར་འདི་ཡོད་གསུང་གི་འདུག་འབྲེལ་བ་ཡོད་གསུང་གི་འདུག་དེ་འདྲ་གཅིག་དེ་འདྲ་མཚན་ཉིད་འདི་འདི་ཆགས་རེད་བ། དེ་འདྲ་ཐུགས་དམ་སྐོར་ལ་དམིགས་བསལ་དེ་འདྲ་ཞིབ་འཇུག་འདི་ཚར་རེད། དེ་འདྲ་ག་འདྲ་འགྲོ་བཞིན་པ་འགྲོ་རེད་ག་འདྲ་རེད། རེད། ད་འདི་ཉམས་ཞིབ་ཉག་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་ར། འདི་ཉམས་ཞིབ་འདི་མུ་མཐུད་ནས་ད་ལྟ་འགྲོ་བཞིན་པ་རེད། འགྲོ་བཞིན་པ། རེད། ཐུགས་དམ་ཉམས་ཞིབ་འདི་གཙོ་བོ་དང་པོ་འདུག་ཟེར་ནས་ད་སྔོན་མ་ད་ལྟ་འདི་Richard Davidson ད་ལྟ་ཝི་སི་ཀོན་སིན་གྱི་ད་ལྟ་ཐུགས་དམ་ཉམས་ཞིབ་འདི་ལ་ད་ང་ཚོའི་གི་ཉམས་ཞིབ་འདི་ལ་སྤྱིར་བཏང་འགོ་ཁྲིད་མཁན་ཁག་གཉིས་ཡོད་ར། ད་ལྟ་ཝི་སི་ཀོན་སིན་གཅིག་བྱས། ཝི་སི་ཀོན་སིན་དང་ད་ལྟ་ར་ཤི་ཡའི་གི་ཚན་རིག་པའི་སྡེ་ཚན་གཅིག་དང་ཨ་རིའི་ཚན་རིག་སྡེ་ཚན་པ་གཉིས་བྱས། ཨ་ནི་ཁོ་རང་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་གྲྭ་ཚང་སོ་སོ་ནས་ཡང་གྲྭ་པ་མང་པོ་ཡོད་རེད་ཉམས་ཞིབ་བྱེད་མཁན། ད་གཅིག་ཐུན་མོང་གི་ཐོག་ནས་འདུག་སེ་ནས་ཉམས་ཞིབ་བྱས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དེའི་ཉམས་ཞིབ་འདི་འདྲ་བ་ཡིན་པ་ཡིན་ནའི་ཐོག་མར་རྒྱལ་བ་རིན་པོ་ཆེ་གི་ཅིག་ལམ་སྟོན་འོག་ནས་དེ་ཉམས་ཞིབ་བྱེད་དགོས་ཡ་གལ་ཆེན་པོ་ཡིན་པ། ད་ལྟ་འདི་འདྲ་བ་ཡིན་པ་ན་ཅིག་ནང་ཆོས་ནང་ལ་ད་ཅིག་ འབུར་དུ་སྟོན་དགོས་ཡ་གི་ཅིག་ཡོན་ཏན་འདྲ་བོ་ཆགས་བསྡད་ཡོད་ར། འདི་གལ་ཆེན་པོ་འདྲ་བོ་བྱས། འདི་དངོས་གནས་ཁོ་རང་ཚན་རིག་གི་ནང་ལོགས་ནས་ཅིག་ཡིད་འཕྲོག་ཡ་དང་དངོས་གནས་བདེན་པ་རེད་ཤག་དྲན་ཡ་བྱུང་ན་ད་ཅིག་ནང་ཆོས་སྤེལ་དགོས་ཡ་དང་དེ་འདྲའི་སྐད་ཆ་མ་ར། ཕ་ནས་ཚུར་ཅིག་རང་དབང་མེད་པ་ད་ཅིག་ཐོན་ཡོང་དགོས་ར་མངོན་གསལ་གྱི་ར། དེ་འདྲའི་གི་དང་པོ་ནས་ཁོ་རང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ལམ་སྟོན་འོག་ནས་ཉམས་ཞིབ་ཞུ་དགོས་ཡ་དང་དེ་ད་ཁོ་རང་ཚོ་གི་ཨ་ནི་འདུག་སེ་ནས་ཉམས་ཞིབ་བྱས། དེ་ནས་རིམ་པས་ཨ་ནི་གྲྭ་པ་མཉམ་དུ་ཉམས་ཞིབ་བྱས། གྲྭ་པ་ནང་ལོགས་ལ་ཉམས་ཞིབ་པ་འདུག་སེ་ནས་མཉམ་དུ་སླེབས་བྱས་ཨ་ནི་འདུག་སེ་ནས་ཉམས་ཞིབ་པ་ད་ལྟ་འགྲོ་དང་འགྲོ་བཞིན་པ་རུ་ཆགས་འདུག་ཐུགས་དམ་ཉམས་ཞིབ་དེ། སྔོན་མ་ངས་གལ་སྲིད་ནོར་མེད་པ་ཡིན་ཟེར་ན་ཐུགས་དམ་ཉམས་ཞིབ་གནང་བའི་སྐབས་སུ་དེ་འདྲ་ཁོང་ཚོའི་གི་དམིགས་བསལ་གྱི་ཀླད་པའི་ནང་ལོགས་ལ་འགྱུར་བ་འགྲོ་ཡ་དེ་གའི་དམིགས་བསལ་མེད་པ་བྱས། བྱས་ནས་ད་གཟུགས་པོའི་གི་ནུས་པ་མ་ཉམས་པ་ཞུ་དགོས་ར། དེ་འདྲས་ཡོང་གི་འདུག་ཟེར་ཅིག་དེ་ག་འདྲས་དེ། ཨོ་ཧོ་ཧོ། འདི་ད་ལྟ་རེད། ད་ལྟ་འདི་ཉམས་ཞིབ་འདི་ག་འདྲས་བྱས་ནས་རེད་ཟེར་ན་གཙོ་བོ་འདི་ད་ལྟ་ད་མི་སུ་ཡིན་པ་ཡིན་ནའི་རེད། ད་ལྟ་སྨན་གྱི་ཐོག་ནས་ཟེར་དགོས་རེད། Clinical death ཟེར་དུས་ག་ལ་ད་ཅིག་གི་ཀླད་པ་དང་སྙིང་བྱ་བ་བྱས་མཚམས་བཞག་ཡོང་དུས་ག་ལ་མི་འདི་ཕལ་ཆེར་མཐོང་བ་འདྲ་བོ་ངོས་འཛིན་དགོས་ར། ངོས་འཛིན་དགོས་རེད། ད་ངོས་འཛིན་བྱས་ཨ་ནི་འདིའི་རྗེས་ལ་ད་ག་རེ་ཟེར་དགོས་རེད། ཆུ་ཚོད་42ལབ་དགོས་རེད། ཆུ་ཚོད་42དེ་ནས་མར་ག་རེ་ཟེར་དགོས་རེད། དྲི་མ་ག་ཡ་ཡིན་ནའི་རེད། དེ་ནས་ཚང་མ་ཞིག་འགོ་བཙུགས་འགྲོ་གི་རེད། ད་ད་ལྟ་རིགས་གཅིག་དེ་ག་འདྲ་ཡོང་གི་རེད་ཟེར་ན་ད་ལྟ་ཐུགས་དམ་གྱི་རིགས་དེ་ག་རེ་ཟེར་ན། ཨ་ནི་འདི་འདྲའི་གི་དུས་ཚོད་ཡོལ་ཚར་བ་ཡིན་ན་ཡང་ད་དུང་ཨ་ནི་ཅིག་ཉམས་ལེན་པ་དངོས་གནས་ནམ་རྒྱུན་ཉམས་ལེན་པ་འདི་འདྲ་ཡིན་ན་དེ་ཚོའི་རིགས་དེ་ཅིག་འདི་འདྲའི་གི་མཚམས་ནས་དུས་ཚོད་བརྒལ་ཚར་བ་ཡིན་ནའི་ད་དུང་གཟུགས་པོ་གི་གནས་སྟངས་ཡིན་པ་ཡིན་ནའི་རེད། རྟགས་མཚན་གཟུགས་པོའི་ཕྱི་ལོགས་ཀྱི་རྣམ་པ་དེ་ཚང་མ་ཅིག་མ་གྲོངས་རྒྱུ་གི་རྣམ་པ་རང་ལ་འདི་འདྲའི་བསྡད་ཐུབ་ཀྱི་འདུག་འདི་འདྲའི་བསྡད་ཐུབ་ཀྱི་ཡོད་དུས་ག་ལ་ད་འདིའི་གི་རིམ་པ་འདི་ལ་ཨ་ནི་རིགས་གཅིག་ཐུགས་དམ་བཞུགས་ཐུབ་ཀྱི་ཡོད་པ་གང་ཟེར་ན་ཅིག་ཁོ་རང་གི་དང་པོ་འཚོ་བཞིན་པའི་གནས་སྐབས་ཀྱི་ཅིག་ང་ཚོས་ཀྱི་ཧི་སི་ཊོ་རི་འདྲ་འདྲ་ཞིག་ལེན་གྱི་ཡོད། ག་འདྲ་ཡིན་མིན་ཁོ་རང་ཉམས་ལེན་ག་འདྲ་བྱེད་ཀྱི་ཡོད་མེད་དཔེ་ཆ་ག་འདྲ་ཅིག་ཡོད་ར་སོ་སོ། ད་དེ་གྲྭ་པ་ཡིན་ངེས་པར་དུ་གྲྭ་པ་ཡིན་དགོས། གྲྭ་པ་ཡོད་རེད། ཨ་ནི་ཡོད་རེད། མཚམས་མཚམས་ད་མི་སྐྱ་ནང་ལོགས་ལ་ཐུག་འདུག་ད་དེ་འདྲ་བསྡད་ཐུབ་ངེས། ཨ་ནི་འདི་ཡོང་དུས་འདི་འདྲའི་གི་ཀེ་སི་རི་པོར་ཊི་ལ་ལྟ་དགོས་རེད། ཨ་ནི་མཉམ་དུ་གྲོངས་ཁ་ལྷ་མོ་དེ་ལ་གྲོངས་ཚར་བྱས་ནས་ད་དུང་ང་ཚོ་བརྟག་དཔྱད་འགོ་བཙུགས་དུས་ག་ལ་དང་པོ་ཐར་མོ་གྷ་ར་ཕི་ཟེར་དུས་ག་ལ་ད་ལྟ་ད་ར་ཤི་ཡའི་གི་ཉམས་ཞིབ་དེ་ནང་གི་གཙོ་བོ་ལས་ཀ་བྱས་ཏེ་ཐར་མོ་གྷ་ར་ཕི་དེ་ལས་ཀ་བྱེད་དགོས་རེད། ཐར་མོ་གྷ་ར་ཕི་དེ་ནང་ལོགས་ལ་ང་ཚོ་གི་ཚ་དྲོད་ཞིབ་འཇུག་བྱེད་ལ་གཟུགས་པོའི་ཚ་དྲོད་ཊེམ་པ་རེ་ཅར་དྲོད་ཚད་དེ་གྲོངས་ཚར་བ་དང་གྲོངས་མ་གྲོངས་པ་གཉིས་བར་དུ་ཁྱད་པར་དེ་སླེབས་ཀྱི་འདུག་འདི་ཚ་དྲོད་རིམ་པ་དེ་ད་ལྟ་དེ་ཐར་མོ་གྷ་ར་ཕི་དེ་གི་ཁྱད་པར་ག་རེ་ཟེར་དུས་ནི་དེ་དྲོད་ཚད་དེ་ད་ལྟ་གསོན་པོའི་གི་དྲོད་ཚད་རང་གནས་ཐུབ་ཀྱི་འདུག་དེ་ནས་དེ་འདྲའི་རིགས་དེ་ལ་དེ་འདྲའི་གི་རིམ་པ་ཅིག་གི་ཐོག་ནས་བརྟག་དཔྱད་བྱེད་དགོས་ར། ཨ་ནི་གཅིག་ནས་ད་ལྟ་ཁང་པའི་གི་དྲོད་ཚད་རེད། གཟུགས་པོའི་གི་ཁ་དོག་རེད། གཟུགས་པོའི་ཁ་དོག་ལ་འགྱུར་བ་འགྲོ་གི་འདུག་འདི་དགོངས་པ་འགོ་བཙུགས་ན་རྦད་ཁོ་ར། ཨ་ནི་དེ་ཚོའི་རིགས་དེ་ལ་གཟུགས་པོའི་ཁ་དོག་དེ་རང་འཇགས་བསྡད་ཀྱི་འདུག་ཨ་ནི་ཁ་དོག་གི་ཐོག་ནས་ཞིབ་འཇུག་བྱས་ཅིག་ཡོད་རེད། ཨ་ནི་ད་ལྟ་ང་ཚོ་ད་ནམ་རྒྱུན་ཡིན་ན་ང་ཚོ་དེ་བྱས་ལག་པ་དེ་འདྲ་བྱས་ན་ཕར་རང་འཇགས་དེ་བྱས་དང་འཁུམས་བསྡད་དང་ཅིག་ཡོད། ཤ་འདུག་སེ་བྱས་པ་ཡིན་ན་རང་འཇགས་ཕར་འགྲོ་འགྲོ་གི་མ་རེད། གྲོངས་ཚར་འདི་རང་འཇགས་དེ། འོ་དེ་ཚོའི་རིགས་ཀྱི་རིམ་པ་མང་པོ་ཅིག་རེད། དེ་ཚོ་ཚང་མ་ང་ཚོ་གི་གྲངས་ཐོ་དེ་ཚོ་བསྡུས་ཨ་ནི་ཞིབ་བཤེར་བྱས་ནས་འདུག་སེ་དེ་བྱེད་དགོས་རེད། ད་འདི་ཡང་གཙོ་བོ་དེ་ཁྱད་པར་དེ་དེ་ནང་ལ་སླེབས་བྱས་ནང་ལོགས་ཀྱི་དྲོད་ཚད་ཅིག་ཤི་ཡོད་ད་ལྟ་དེ། ད་དེའི་ངོ་ཕྱོགས་ཀྱི་དྲོད་ཚད་དེ་ཚོ་རང་འཇགས་ཅིག་གནས་ཐུབ་ཡ་འགྲོ་ས། ཀླད་པའི་ནང་ལ་ད་ང་ཚོ་གི་ཅིག་འདི་ག་གི་ཅིག་གྲུབ་འབྲས་དེ་དང་པོ་ནས་དང་པོ་ཁ་ཤས་ཅིག་ད་བྱས་ཡོད་ན་མེད་ན། ཀླད་པ་ནི་ད་དམིགས་བསལ་ཅིག་བྷི་རེན་ཟེར་དགོས་རེད། ང་ཚོ་EEGསྒང་ནས་དེ་འདྲའི་ད་དམིགས་བསལ་གལ་ཆེ་ཡོད་མ་རེད་གྲོངས་ས་ནས། ད་ང་ཚོའི་ནང་པའི་གཞུང་ནང་ལོགས་ལ་གསུང་མཁན་དེ་འདྲའི་ཡང་ཚན་རིག་པ་རང་གིས་ཞིབ་འཇུག་བྱས་ནས་དེ་འདྲའི་ཡང་ཅིག་ཁུངས་སྐྱེལ་ཐུབ་པའི་དེ་འདྲའི་ད་ཁུངས་སྐྱེལ་ཐུབ་པ་དང་མ་ཐུབ་པ་དེ་འདྲའི་ཡོད་རེད་དགོངས་ཀྱི་ཡོད་ན། གྲུབ་འབྲས་ཟེར་བ་ར། ད་དེ་གཅིག་ནས་ད་ཚན་རིག་གི་ཉམས་ཞིབ་དེ་གཅིག་ཁྱད་པར་གཅིག་ག་རེ་ཡོད་ཆ་ཟེར་ན། ཁ་ཤས་རེ་ཟུང་ཅིག་ཐོན་མེད་རྒྱུ་མཚན་ལ་བརྟེན་ནས་དེ་རེད་ལབ་ནས་ལབ་ཐུབ་མ་ར། ག་ཚོད་ཀྱི་དེ་སྤུས་དག་པོ་ཡོང་ཡ་ལ་དེ་ཚོད་ཀྱི་གྲངས་ཀ་མང་པོ་ཞིག་དགོས་ཀྱི་ར། གྲངས་ཐོ་དེ་མང་པོ་ཡོད་ན་དེ་ལ་བརྟེན་པའི་གི་ཨ་ནི་ཅིག་གྲུབ་འབྲས་དེ་ཐོན་པ་དེ་ག་ཚོད་ཀྱི་ཆ་ཚང་བ་ཡིན་ནའི་དེ་ག་ཚོད་ཀྱི་ཅིག་བརྒྱ་ཆ་མཐོ་བ་འགྲོ་ཐོན་གྱི་ར། དེ་ཡོང་གི་ར། ད་ལྟ་ཡིན་ནའི་ད་ལྟ་ང་ཚོ་གི་ད་ག་རེ་ཡིན་པ་ཡིན་ནའི་ད་ལྟ་ཅིག་དེ་འདྲའི་བྱུང་བའི་གནས་སྐབས་ལ་ང་ཚོ་གི་གྲངས་ཐོ་མུ་མཐུད་ནས་བསྡུས་དང་བསྡུ་བཞིན་པ་འདྲ་བོ་རེད། གྲྭ་ཚང་སོ་སོ་ལ་ད་ལྟ་སྡེ་ཚན་ཡོད་རེད་བ། སྦེལ་ཀོབ་ལ་སྡེ་ཚན་གཅིག་ཡོད་རེད། མོན་གྷོ་ལ་སྡེ་ཚན་གཅིག་ཡོད་རེད། ད་ལྟ་ཐུགས་དམ་གྱི་སྡེ་ཚན་ཚན་པ་གཅིག་ཡོད་རེད། རྡ་རམ་ས་ལ་ལ་སྡེ་ཚན་གཅིག་ཡོད་རེད། ཨ་ནི་ད་འདིའི་གཡས་གཡོན་ལ་ག་འདྲས་ཀྱི་འདི་འདྲའི་ཐུགས་དམ་གྱི་གནས་ཚུལ་བྱུང་བ་ན་ལམ་སང་འདི་བརྟག་དཔྱད་བྱེད་ཡ་གྲངས་ཐོ་བསྡུ་ཡ་ད་ཅིག་འགྲོ་གི་ཡོད་རེད། ད་འདི་ན་གཉིས་ཀྱི་འདི་ག་གསལ་བོ་ད་ལྟ་དེ་གྲུབ་འབྲས་ཀྱི་འདི་རེད་ལབ་ནས་ལབ་ཐུབ་མ་རེད། ཡིན་ནའི་ཀེ་སི་རི་པོར་ཊི་གཅིག་ཐོན་ཡོད་རེད། དེ་ངས་ལ་རྩོམ་ཤོག་ནི། ད་ལྟ་རྒན་ལགས་ཅིག་ཁ་ཅིག་རྒྱུད་སྟོད་རྒན་ལགས་ཅིག་ཟེར་ཁ་ཅིག་ཁོ་རང་འགྲོ་ཡིན་ན་ཡང་ཉི་མ་མང་པོ་ཞིག་བཞུགས་འདུག་ཉི་མ་ག་ཚོད་བཞུགས་ཡིན་ན་དེ་འདྲའི་བཞུགས་རྒྱུ་གི་ཁོང་ཚོའི་གེ་སི་སྐོར་ཅིག་བྲིས་རྒྱུ་ཅིག་ཡོད་ར། དེ་མ་འདྲ་བ་བྱུང་རྒྱུ་དེ་ཡོད་ར། ད་ཡིན་ནའི་ད་ང་ཚོས་ཀྱི་ཅིག་ཉམས་ཞིབ་ཀྱི་ཐོག་ནས་ལབ་ཐུབ་ནི་རེད་ལབ་མ་ཐུབ་ནི་རེད། དེ་ཚོ་རིགས་དེ་ཀྱང་དཔེ་ཁོ་རང་ཡིད་འཕྲོག་ཡ་ཅིག་ཁོ་ཚོ་ཡིན་ནའི་ཅིག་ཡིད་འཕྲོག་དགོས་ཡ་ཅིག་རེད་བ། རེད་བ། དེ་འདྲའི་གནས་ཐུབ་ཀྱི་ཡོད་རེད། ད་དེ་ཚོ་ཅིག་ཀླད་པ་དང་སེམས་ཀྱི་ཐོག་ནས་ག་རེ་ཟེར་དགོས་རེད། སྙིང་གི་ཐོག་ནས་ལས་ཀ་བྱས་ནས་རྦད་ཁོ་རང་ཧ་ལམ་མཚམས་བཞག་པ་རེད་བ། རེད་དེ་ཡིན་ན་ཡང་ད་ང་ཚོའི་ད་ནང་ཆོས་ངོས་ནས་འགྲེལ་བཤད་རྒྱག་ས་ཡོད་རེད། ད་ལྟ་ད་ཐུགས་དམ་གལ་སྲིད་དེ་ཐུགས་དམ་དངོས་གནས་ཡིན་པ་ཡིན་ན་ཅིག་སེམས་རགས་པ་དེ་ཚོ་ཐིམ་ཚར་བ་བྱས། སེམས་ཕྲ་མོའི་གནས་སྐབས་ཀྱི་ཐོག་ནས་ནི་སྒོམ་རྒྱག་ཡ་གི་ལམ་ཁ་ཡིན་ནའི་རེད། དེ་འདྲའི་གི་ལམ་ཁ་ད་ལྟ་གཞུང་ནང་ལ་འགྲེལ་བཤད་རྒྱག་ཡ་ཡོད་ར། དེ་ཚོའི་ཐོག་ནས་ཅིག་ལེན་ཡ་ཡོད་ར། ད་གལ་སྲིད་དངོས་གནས་ཅིག་ཕ་ནས་ཡིད་འཕྲོག་ཡ་དང་དངོས་གནས་གཏན་ལ་ཕབ་པ་བྱུང་ན་ཅིག་དེ་ཚོ་ང་འདྲ་བོ་ཡིན་ན་འདི་ཡ་མཚན་པོ་འདྲ། ད་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ཨིན་ཇིའི་ཚིག་ནང་ག་རེ་རི་ཝེ་ལེ་ཤན་འདུག་རྦད་ཁོ་རང་ད་ཅིག་ཚེ་རྦད་དེ་ཤི་མ་ཤི་གི་ནམ་རྒྱུན་གྱི་འགྲེལ་བཤད་དེ་ལས་ད་འགྲེལ་བཤད་གཞན་པ་ཞིག་རྒྱག་དགོས་བྱུང་ཡ་ར། ཁི་ལི་ནི་ཀལ་འགྲེལ་ཟེར་ཡ་འདྲ། ཀླད་པ་བྱ་བ་བྱེད་མཚམས་བཞག་པ་དང་། སྙིང་བྱ་བ་བྱེད་མཚམས་བཞག་པ་ཙམ་གྱིས་ཤི་ལབ་ཡ་དེ། འགྲེལ་བཤད་དེ་ད་རང་ཅག་གནས་ཀྱི་རེད་གནས་ཀྱི་མ་རེད། ད་ང་རང་སྒེར་གྱི་བསམ་ཚུལ་རེད། ད་དེ་བྱས་ཙང་དེ་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། ང་ཚོས་ཀྱི་ཅིག་ཆོས་སྤེལ་བའི་རྒྱུ་མཚན་མ་ཡིན་པ་བྱས་འདི་དངོས་པོའི་གནས་ཚུལ་ལ་ང་རང་ཚོ་ལ་ཡོད་པ་འདི་ཁོ་ཚོས་ཀྱི་བརྟག་དཔྱད་བྱེད་པ་ལས་ཁོ་ཚོས་ཀྱི་ཡིད་འཕྲོག་བྱེད་དོ་སྣང་སྤྲད་དགོས་ཚུར་དོ་སྣང་སྤྲད་ཡ་གི་རིན་ཐང་འདྲ་བོ་ཆགས་བསྡད་ཡོད་ར། ད་དེ་ཚོ་ཡ་རེད་བསམ་གི་འདུག་ད་ཡིན་ན་རྒྱུན་རིང་པོ་དེ་འདྲ་དགོན་པ་ནང་ལོགས་ལ་འདི་ཉི་མ་འོད་འདི་ཤུགས་འདི་མི་འདུག་མིག་ང་ད་ལྟ་འདི་དགོན་པ་ནང་ལོགས་ལ་ད་ཕྱག་དཔེ་གཟིགས་རོགས། ད་དེ་འདྲ་ཚན་རིག་པ་མཉམ་དུ་ཡང་ཡར་མར་ཕྱག་ལས་གནང་ཡ་གོ་སྐབས་ཡོང་གི་ཡོད་རོགས། དེ་འདྲ་ད་ག་རང་ག་ལ་སློབ་སྦྱོང་གནང་གི་ཡོད་རོགས། རྒན་ལགས་སོ་སོ་ལ་འདི་འདྲ་ཡོད་པས། ད་ང་འདི་ག་ལ་མ་འོངས་པ་འདི་འདྲའི་ཅིག་ག་ལ་ང་ཞིབ་འཇུག་བྱེད་དགོས་བསམ་གི་འདུག་འདི་འདྲ་ཡོད་ན། ད་ལྟ་སྤྱིར་བཏང་ད་ལྟ་ངེད་ཀྱི་ད་ལྟ་དེ་ལ་ད་ཅིག་ད་ལྟ་སྤྱི་ཡོངས་ཀྱི་ཚན་རིག་རེད། ད་ལྟ་དབང་རྩ་ཚན་རིག་རེད། ཨ་ནི་དངོས་ཁམས་དང་དེ་ཚོ་ད་ལྟ་སྦྱང་བཞིན་པ་རེད། ཡིན་ནའི་ད་ངེད་ཀྱི་ང་རང་རང་གི་ད་ལྟ་ཅིག་ནང་པའི་གི་སེམས་ཁམས་རིག་པ་དེ་ག་ལ་གང་འཚམ་ཅིག་ད་ཅིག་སྦྱང་ཡང་སྦྱང་ར། ད་མཉམ་དུ་སྦྱང་དགོས་པ་ནང་བཞིན་བྱས་ནས་ད་དེང་དུས་ཀྱི་ད་ལྟ་སེམས་ཁམས་རིག་པ་བྱོས་ར། དེ་ཚོའི་གི་ཐོག་ནས་ཡང་ཅིག་ཟུང་འབྲེལ་གྱི་ཐོག་ནས་ཅིག་ལམ་ཁ་རེད། ད་ལྟ་ཐུགས་དམ་དེ་ད་ཅིག་གལ་ཆེན་པོ་རེད་ཚོར་གི་འདུག་ར། ང་རང་ཡིན་པ་ཡིན་ནའི་ད་གལ་ཆེན་པོ་རེད། དེའི་གི་ཐོག་ལ་ཡང་ཅིག་ཐབས་ལམ་འདྲ་བོ་རེད། མུ་མཐུད་ནས་ག་འདྲས་འདྲ་བོ་ཅིག་ཞབས་ཕྱི་ཞུ་ཐུབ་ཡ་འདྲ་བོ་བྱས་ར། དེ་ད་ལྟ་ང་རང་གི་ཅིག་རེ་བ་ཞིག་དེ་ཅིག་ཡོད་ར། ད་ལྟ་དེ་ལ་སློབ་སྦྱོང་གནང་། ཨ་ནི་ཡང་གཞུག་གུ་ཕར་དགོན་པ་ལ་ཕར་ཕེབས་བྱས་བྱས་ད་ཚན་རིག་རང་ག་ལ་སློབ་ཁྲིད་གནང་ཡ་དང་ཞིབ་འཇུག་དང་དེ་འདྲའི་སྒང་ལ་ཕྱག་ལས་གནང་ཡ་འགྲོ་ཞུ་བ། རེད་རེད། སྤྱིར་བཏང་དེ་འདྲ་སྔོན་མ་དེ་འདྲ་ད་དེ་འདྲ་རྒན་ལགས་སྐབས་བརྒྱད་པ་གསུང་གི་འདུག་རེད། སྔོན་མ་སྐབས་དང་པོའི་སྐབས་སུ་དཔེར་ན་བྱས་ན་དེའི་སྔོན་དེ་བ་ཡིན་པ་ཡིན་ན། ཅིག་སྤྱི་ཚོགས་ནང་ལོགས་གཟིགས་སྟངས་ཡིན་པ་ནས་རེད། དགོན་པ་ནང་ལོགས་གཟིགས་སྟངས་དེ་ཧ་ལམ་མ་སུ་ནང་ཆོས་དང་ཚན་རིག་ལབ་དུས་ཁ་ཁ་ཡིན་པ་འདྲ་ཅིག་ཐ་དད་ཅིག་ཁོ་རང་གཉིས་ཅིག་ལོགས་ཀ་ཡིན་པ་འདྲ་ཅིག་གཟིགས་བྱས་བྱས་ནི། ཚན་རིག་སྦྱངས་པ་ཡིན་ཟེར་ན་ཡང་ང་ཚོ་ལ་ནང་ཆོས་ལ་འགོག་རྐྱེན་བཟོ་ཡི་རེད། དེ་འདྲས་ཀྱི་བསམ་བློ་ཡོད་པ་འདྲ་ཅིག་ཡོད་ར། ད་དེ་འདྲ་རྒན་ལགས་ཀྱི་དུས་ཚོད་ལ་ཡང་འདི་དགོན་པའི་སྤྱི་ཚོགས་ནང་ལོགས་ལ་འདི་ག་ཚོད་འགྱུར་བ་ཐེབས་ཡོད་དགོངས་ཀྱི་འདུག་ད་ང་རང་བསམ་ཚུལ་བྱས་ན། དཔེར་ན་ཆ་བཞག་ན་ཚན་རིག་དེ་སྦྱང་བ་ཡིན་ནའི་བེད་སྤྱད་སྦྱང་དགོས་འདྲ་ཡོང་གི་ཡོད་རེད་བསམ་གི་རེད་པས། འདི་ད་དེ་ད་ལྟ་ང་ཚོའི་གི་མི་རབས་འདི་ད་མ་རེད། ད་མི་རབས་དེ་སྔ་མ་དེ་བ་བྱུང་ཡིན་ན་མ་ཤེས་ར། ད་ད་ལྟའི་གནས་སྟངས་ལ་ད་འདི་ག་གི་ཅིག་དཔེ་གྲྭ་ཚང་སོ་སོ་ཡིན་པ་ཡིན་ནའི་རེད། ཚན་རིག་གི་བསླབ་གཞི་བཙུགས་ཚར་རེད། གྲྭ་ཚང་སོ་སོ་ནང་ལོགས་ལ་བསླབ་གཞི་བཙུགས་ཚར་རེད། འཛིན་གྲྭ་མཚམས་བཅད་ཡོད་རེད། འཛིན་གྲྭ་ལོ་དྲུག་ངེས་པར་དུ་ལྟ་དགོས་ཡས་ཀྱི་བསླབ་གཞི་བཅས་བཙུགས་ཚར་རེད། ཨ་ནི་ད་ལྟ་ང་ཚོ་ད་ལྟ་ད་སྒྱུ་ལུས་རྒྱུགས་སྤྲོད་འདྲ་བོ་ཡིན་པ་ཡིན་ནའི་རེད། སྒྱུ་ལུས་རྒྱུགས་སྤྲོད་ལ་ལོ་གཉིས་ལ་ཚན་རིག་རྒྱུགས་སྤྲོད་དེ་བཙུགས་ཚར། དེ་འདྲའི་བཙུགས་ཡོང་དུས་ག་ལ་ཅིག་སྤེལ་དགོས་ཡས་རྣམ་པ་འདྲ་བོ་དེ་འདྲའི་ད་གལ་ཡོད་མ་རེད་ར། ཨ་ནི་ཅིག་བསླབ་གཞི་རང་གི་ངོ་བོར་བཙུགས་ཚར་རེད། ད་ད་ལྟ་ཡིན་ནའི་བསླབ་གཞི་རང་གི་ངོ་བོ་ལ་བཙུགས་ཚར་རེད་དེ། ཡང་ཚན་རིག་ད་ཡོང་གི་རེད་བ། ད་སྤྱིར་བཏང་ད་གཞུང་རྒྱ་ཆེན་པོ་རེད། ཡང་ཚན་རིག་ལ་ཡང་དུས་ཚོད་ཞིག་བཏང་དགོས་དུས་འགའ་ཤས་ཡང་བཏང་ཡའི་འདོད་པ་ཡོད་རྒྱུ་ལི་རེད། འགའ་ཤས་ཡང་བཏང་ཡའི་འདོད་པ་མེད་རྒྱུ་ཡི་ལི་ར། ད་དེ་རིགས་ཏིས་ཁྱད་པར་ཤོར་གི་རེད་ར། ཡིན་ན་ཡང་ཅིག་མུ་མཐུད་ནས་བསླབ་གཞི་འགྲོ་བཞིན་པ་བྱས། ད་རིགས་གཅིག་ལ་ནི་ཕན་ཐོགས་ཡོད་རེད། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ནི་ཅིག་དཔེ་ཆ་ལྟ་བའི་གི་ཞོར་ལ་ད་ཚན་རིག་སྦྱང་བ་ལ་བརྟེན་ནས་ཡང་ཅིག་སོ་སོ་ལ་ཁེ་ཕན་རེད། གཞན་པ་ལ་ཡིན་ནའི་ཇེ་མང་ཕན་ཐོགས་ས་རེད་དྲན་ཡ་འདྲ་བོ་དང་། ད་ཅིག་སོ་སོ་གོ་བ་ལ་ཡིན་ནའི་རེད། དེ་འདྲའི་ཐོག་ལ་མང་པོ་ཞིག་ཕན་ཐོགས་ཀྱི་འདུག་འོན་ཏེ་ དེ་འདྲ་འདྲ་བོ་ཅིག་ཡ། རེད། ད་དེ་ཡི་དེ་འདྲ་ལས་རིམ་འདི་སྤྱིར་བཏང་གལ་ཆེན་པོ་རེད་དོ། ད་འདི་དགོན་པ་ཁག་ལ་དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ནའི་ད་མ་འོངས་པ་ང་ཚོའི་གི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་སློབ་གྲྭ་ཁག་ལ་དེ་འདྲ་ཅིག་གལ་སྲིད་བྱུང་བ་ཡིན་ཟེར་ན་རེད་བ། དེ་ཚོ་ལ་མིག་དཔེ་བླངས་བྱས་བྱས་ཤེས་ཡོན་སྲིད་བྱུས་རང་ནང་ལོགས་བཅུག་བྱས་བྱས་ཅིག་ཕར་ཚུར་ཉམས་ཞིབ་ལ་ཤུགས་རྒྱག་ཡ་རེད། དམིགས་བསལ་ཕྱི་ལོགས་མཉམ་དུ་མཉམ་འབྲེལ་གནང་བྱས་བྱས་དེ་འདྲ་ཅིག་ཡོང་རོགས་བྱས་ན་ཡག་པོ་འདུག་འདི་འདྲའི་གི་ཐོག་ནས་མ་འོངས་པ་ཡང་དེ་ཚོ་མཉམ་འབྲེལ་གནང་ཡ་དང་སྒྲིག་འཛུགས་དང་སྒྲིག་འཛུགས་བར་དུ་འབྲེལ་བ་བཟོས་བྱས་བྱས་ཅིག་ཡང་ལས་འཆར་རྒྱ་ཆེ་གནང་ཐུབ་ཡ་འདི་འདྲ་རེ་བ་འདྲ་ཅིག་ག་འདྲ་རུ་སྲིད་འདུག་ག་གི་དེ་ན། སྤྱིར་བཏང་སློབ་གྲྭ་ཡིན་པ་ཡིན་ནའི་རེད། དགོན་པ་ཁག་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་མུ་མཐུད་ནས་ཕར་མཉམ་ལས་གནང་བྱས་བྱས་རེད་བ། ཅིག་ཞིབ་འཇུག་གནང་ཡ་རོ་དང་དེ་རེད། ཨ་ལས། གལ་ཆེ་ལོས་ག་ག་ས་ལ་ཡིན་པས། འདི་རེ་བ་འདྲ་ག་འདྲ་འདུག་ཨ་ལས། ད་ལྟ་འདི་ད་འདི་འདྲ་བོ་ཡིན་ན་གལ་ཆེན་པོ་རུ་ཚོར་གི་འདུག་ད། ད་ལྟ་འདི་ཕྱོགས་གཅིག་ནས་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟ་ཁ་སང་ད་ལྟ་ང་ཚོ་འདི་ཚོགས་ཚར་ཟེར་བ། ད་ལྟ་འདི་CBCD་དང་སི་ལ་ནི་ནང་ཆོས་ཀྱི་སྙིང་པོ་གཅིག་སོ་སོས་སྦྱངས་སོ་སོས་ཉམས་ལེན་བྱེད་ཡ་གི་རིམ་པ་གཅིག་ཡོད་རེད། འདི་ནས་ཆོས་བཤད་ཡ་དང་འདི་འདྲའི་གི་ཐོག་ནས་གཞན་ཕན་གཅིག་སྒྲུབ་དགོས་རེད། ད་ལྟ་ཁ་སང་རང་CBCD་དང་སི་ལ་ནི་འདྲ་བོ་ཡིན་པ་ཡིན་ན་ནང་ཆོས་ནང་ནས་སྙིང་པོ་འདི་ཚོ་ལེན་བྱས་ནས་ཡང་གཅིག་གཞན་པ་ལ་ཕན་ཐོགས་དགོས་ར། ཆོས་སྦྱང་མཁན་ཡིན་ནའི་རེད། ཆོས་མ་སྦྱང་མཁན་ཡིན་ནའི་རེད། ཕན་ཐོགས་མཁན་ཁ་སང་རང་ང་ཚོ་འདི་ཅིག་བྱུང་སོང་། དེ་རེད། ད་ལྟ་ད་རིམ་པ་ད་ལྟ་EDSA་ཡི་བརྒྱུད་ནས་ད་ལྟ་ཚན་རིག་གི་ཐོག་ནས་འདི་བྱེད་ཡ་དེ་ཡིན་པ་ཡིན་ནའི་རེད། གྲྭ་པ་དང་ཨ་ནི་ལ་ནང་ཆོས་སྦྱང་ཤེས་མཁན་ཁོ་རང་ཚོ་ལ་ཨ་ནི་ཅིག་ཚན་རིག་གི་སློབ་སྦྱོང་སྤྲད། ཚན་རིག་གི་ཉམས་ཞིབ་བྱེད། དེ་ཉམས་ཞིབ་འདི་ལ་བརྟེན་བྱས་ནས་ཨ་ནི་ཕྱིས་སུ་ཅིག་གི་ད་ཅིག་ནང་ཆོས་དང་ཚན་རིག་གཉིས་ཀ་ཡོད་པའི་ཐོག་ནས་ཨ་ནི་ཕར་ཕྱོགས་ཀྱི་ད་ཚན་རིག་པ་ཡིན་པ་ཡིན་ནའི་རེད། སོ་སོའི་ངོས་ནས་ཉམས་ཞིབ་བྱེད་ཡ་ཡིན་པ་ཡིན་ནའི་རེད། ད་དེ་ཉམས་ཞིབ་འདི་ག་རེ་གཙོ་བོ་དེ་སོ་སོའི་གི་ནང་ཆོས་ཀྱི་ནང་ལ་ཡོད་རྒྱུ་གི་སེམས་དང་འབྲེལ་བ་ཡིན་པ་ཡིན་ནའི་རེད། སྒོམ་དང་འབྲེལ་བ་ཡིན་པ་ཡིན་ནའི་རེད། སྟོང་པ་ཉིད་དང་འབྲེལ་བ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ཉམས་ཞིབ་ཀྱི་ཐོག་ནས་ཡང་ཅིག་ཚན་རིག་པའི་གི་སྡིངས་ཆ་འདི་ག་ལ་ཡང་བསྐྲུན་བྱས་ནས་ཅིག་བསྐྲུན་ཐུབ་ཡ་ག་རེ་ཟེར་དགོས་རེད། ཕན་ཐོགས་ཐུབ་ཡ། ད་ལྟ་ཡིན་ནའི་མ་འོངས་པ་ཙམ་མ་རེད། ད་ལྟ་ཡིན་པ་ཡིན་ནའི་ཚན་རིག་པ་མང་པོ་ཅིག་ཡོང་གི་འདུག་ད་ལྟ་དམིགས་བསལ་གྱི་དབང་རྩ་ཚན་རིག་དང་འབྲེལ་བའི་གི་དགོན་པ་ནང་ལ་སླེབས་ཉམས་ཞིབ་བྱེད་འདོད་པ་ཡོད་རྒྱུ། སེམས་ཀྱི་ཐོག་ལ་ཅིག་སོ་སོ་ནང་པ་མ་ཡིན་པ་ཡིན་ནའི་སེམས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཡ་གི་འདོད་པ་ཤུགས་ཆེན་པོ་ཡོད་རྒྱུ། ཅིག་ཡིན་ལྟ་བའི་ཐོག་ལ་ཡིན་པ་ཡིན་ནའི་རེད། དེ་འདྲ་ཡོང་གི་འདུག་སོ་སོ་གི་སློབ་སྦྱོང་ལེན་བྱས་ནས་ཁོང་ཚོ་གི་ཉམས་ཞིབ་བྱེད་ཐབས་ཤིག་བསྟན་གི་འདུག་འདི་ཚོ་ཁོང་ཚོ་གི་སླེབས་པ་ནང་བཞིན་ང་ཚོ་གི་ང་རང་ཚོ་གི་ཅིག་ཕྱོགས་གཉིས་ཀ་གི་ཐོག་ནས་དེ་འདྲའི་ཞིག་བཟོས་ཐུབ་ན། ཨ་ནི་ཅིག་གཅིག་གཉིས་མ་རེད། ད་ལྟ་ཆོས་སྦྱང་མཁན་ཡིན་རེད། ཆོས་མ་སྦྱང་མཁན་ཡིན་རེད། ཅིག་ཞབས་འདེགས་ཤུགས་ཆེན་པོ་ཞུ་ཐུབ་ཡ་གི་ཨ་ནི་དེ་འདྲ་ཡོང་གི་རེད་དྲན་གི་འདུག་ཐོག་མ་ད་དགོན་པ་ནས་མར་ཕྱི་ལོགས་ལ་མར་ཐོན་བྱས་བྱས་ཕྱི་རྒྱལ་ད་ཡུལ་གྲུ་ཁག་ལ་དམིགས་བསལ་གྱི་ཚན་རིག་པ་མཉམ་དུ་དེ་འདྲའི་ཅིག་སྦྱང་བཤད་བྱེད་དགོས་པ་དེ་འདྲ་བྱུང་དུས་ཡང་དམིགས་བསལ་ཚོར་སྣང་འདྲ་ག་འདྲ་འདྲ་བྱུང་། འདི་ད་ཚོར་སྣང་སོ་ད་གལ་ཆེན་པོ་འདྲ་བོ་ཅིག་ག་ལ་ཟེར་ན། ད་ནམ་རྒྱུན་ང་ཚོའི་ཕ་གི་དགོན་པ་ནང་ལོགས་ལ་དམིགས་བསལ་ད་ཅིག་ཤུགས་ཆེ་ཅིག་ཐིའོ་རི་གང་ཟེར་དགོས་རེད། ཀོན་སེབ་ཤན་ལ་ཅིག་གི་དེ་འདྲས་ཡོད་རེད་ཡ། དེ་འདྲས་ཀྱི་གནས་སྟངས་ག་ལ་མ་གཏོགས་ཁ་ཡོད་ལག་ཡོད་ཀྱི་ལག་ལེན་གྱི་ཐོག་ལ་ང་ཚོ་གི་ད་ཚན་རིག་གི་བརྟག་དཔྱད་རིམ་པ་དེ་ང་ཚོ་འདི་ག་ཟེ་བྱས་ར་ཡོད་མ་རེད། ད་ད་ལྟ་ཕྱི་ལོགས་འགྲོ་དུས་ག་ལ་ནི་ཁོ་རང་ཚོ་གི་ལེབ་དེ་ཚོ་གཏོང་། ཁོ་ཚོ་གི་བརྟག་དཔྱད་བྱེད་སྟངས་དེ་ཚོ་བྱེད་རིམ་པ་དེ་ཚོ་གཏོང་ཡོད་དུས་ཡང་སོ་སོ་གི་སྦྱང་བ་ཙམ་དུ་མ་ཡིན་པ་ལག་ལེན་སྒང་ལ་ཡང་འགྲོ་ཐུབ་ཀྱི་ཡོད་ར། དེ་ཚོ་ཡང་གཅིག་གི་ཡིད་འཕྲོག་པོ་འདྲ་བོ་བྱུང་སོང་ར། ཁོ་ཚོ་གི་གཅིག་ཉམས་ཞིབ་ཀྱི་རིམ་པ་འགྲོ་སྟངས་དང་ཅིག་ར། དེ་འདྲ་རེད། ཡ། དེ་ཚོ་དེ་འདྲ་ཨི་མོ་རི་མཐོ་སློབ་ལ་ཕེབས་སྟངས་དེ། དེ་ལ་སྤྱིར་བཏང་གདམ་ཡ་འགྲོ་ཆོག་ར། རེད་རེད་རེད། ཡིག་རྒྱུགས་འགྲོ་བཏང་ཆོག་ར་ག་འདྲ། རེད་རེད། ཨེ་མོ་རི་འདི་ད་ལྟ་ང་ཚོ་འདྲ་བོ་ཡིན་ན་ང་ཚོ་ཚན་པ་འདི་འདི་རེད། ད་ལྟ་ད་སྡེ་ཚན་རུ་ཁག་ཟེར་དགོས་ར། རུ་ཁག་བརྒྱད་པ་དེ་ཆགས་བསྡད་ཡོད་རེད། རུ་ཁག་དང་པོ་ནས་བྱས་ནས་རུ་ཁག་བརྒྱད་པ་བར་དུ་བསྟན་འཛིན་རྒྱ་མཚོ་སའེན་སི་སི་ཀོ་ལར་ཤིབ་ལ་བྱས་རྒྱལ་བ་རིན་པོ་ཆེ་གིས་ད་གཙོ་བོ་དེ་ང་ཚོ་འདི་འདྲའི་ད་ལྟ་ཅིག་ད་ལྟ་དེ་སློབ་སྦྱོང་བྱེད་གར་འགྲོ་དུས་ཚང་མ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ། སི་ཀོ་ལར་ཤིབ་འདི་དགའ་ལྡན་ཕོ་བྲང་ནང་དགོས། དགའ་ལྡན་ཕོ་བྲང་ནས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་ཐོག་ནས་ད་ལྟ་བར་དུ་འདུག་སེ་ནས་མུ་འགྲོ་གི་ཡོད་ར། ད་ལྟ་ཡིན་ནའི་མུ་མཐུད་ནས་མ་འདུག་གཞན་དག་ང་ཚོ་ལ་ད་འདི་འདྲའི་གི་གོ་སྐབས་ཡོང་ཐུབ་ཡ་ཁོ་ར་ཡོད་མ་རེད། ཨ་ནི་ད་ད་ལྟ་འདི་འདི་འདྲའི་གི་རིམ་པ་ཐོག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་གི་ཐོག་ནས་འདི་འདྲའི་གི་རིམ་པ་ཞིག་འགྲོ་གི་ཡོད་ར། ད་ལྟ་འདི་ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་སི་ཀོ་ལར་ཤིབ་འདི་ང་ཚོ་ཀོ་ཧོར་བརྒྱད་པ་རུ་ཁག་བརྒྱད་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ད་ལོ་འདྲ་བོ་ད་ལྟའི་གི་རིམ་པ་དེ་འདྲ་བོ་ཡིན་ན་གདམ་སྟངས་བྱས་ན་ཚང་མ་ཨ་ནི་གྲྭ་ཚང་སོ་སོ་ནས་མི་བདམས། གྲྭ་ཚང་སོ་སོ་ནས་མི་བདམས་རྒྱུ་འདི་ནང་ལོགས་ལ་ཨ་ནི་རྒྱུགས་སྤྲོད་བཏང་། རྒྱུགས་སྤྲོད་བཏང་བྱས་ནས་ཨ་ནི་མི་དྲུག་ཅིག་འདུག་བྱས་ནས་བདམས་དགོས་རེད། འདུག་བྱས་ནས་མི་དྲུག་དང་གཅིག་ཡོད་ར། ཨང་ཀི་མཐོ་ཤོས་དྲུག་པ་དྲུག་ཅིག་ཡོད་ར། ཨ་ནི་འདི་འདུག་བྱས་ནས་གོ་སྐབས་དེ་རག་པ་རེད་ཟེར། ད་དྲུག་ནས་གསུམ་མ་ཞིག་ཕེབས་ཐུབ་ཡོད་མ་སོང་ད། ད་ལོ་དེ་ད་འོ་ད་ལོ་དེ་ད་ལྟ་དེ་ད་དེ་ག་ ག་རེ་ཟེར་དགོས་རེད། བི་ས་གི་དཀའ་ངལ་གྱི་ཐོག་ནས་ད་ལྟ་ང་ཚོ་ད་ལྟ་འདི་ལ་གསུམ་ཡོད་ར། ཨ་ནི་ད་ལྟ་གསུམ་ད་ལྟ་ད་ཐབས་ཤེས་བཏང་ཤེས་པ་རེད། འདི་ཡང་སློབ་སྦྱོང་གནང་སྟངས་དམིགས་བསལ་དུ་ག་རེ་ཟེར་ཡིན། འདི་ལ་ཧང་སང་ཡ་གཅིག་དེ་ཁོ་རང་ཚོ་སློབ་ཕྲུག་སོ་སོ་སོ་གཅིག་ཡོད་དུས་ཚོད་དམ་འཛིན་འདྲ་བོ་ཅིག་གཅིག་ཚར་གཅིག་ནས་གཅིག་ཐག་ཐག་ཐག་ཁོ་རང་ཚོ་གཅིག་རང་བཞིན་གྱི་བྲེལ་བ་ཚ་བོ་རེད་འདུག་ད་དེ་གཅིག་སྤྱི་བཏང་གི་བྲེལ་བ་རེད། སློབ་སྦྱོང་རང་གི་བྲེལ་བ་རེད་དོ། སློབ་སྦྱོང་གཅིག་རིམ་པ་རིམ་པ་སོ་སོ་སོ་གི་སྡེ་ཚན་གཅིག་ད་དེ་ཚར་ནས་ང་དེ་འདྲས་དེ་འདྲས་བྱེད་དགོས་རེད། དུས་ཚོད་ཀྱི་ཊའིམ་མེ་ནེ་ཇི་མེན་ཊི་ལབ་རེད། རིམ་པ་འགྲོ་དེ་ཚོ་ཉ་ཡིད་འཕྲོག་པོ་འདྲ་བྱུང་ཟེར་ར། ཨ་ནི་གཅིག་ནས་དེའི་གི་ཁོར་ཡུག་བརྗོད་ར། ང་ཚོས་སློབ་སྦྱོང་ད་བྱེད་སྒོ་འདྲ་མ་འདྲ་ཞིག་ཡིན་ནའི་དེའི་མཐོ་སློབ་ཀྱི་ཁོར་ཡུག་དེ་ཉ་སློབ་སྦྱོང་ཅིག་བྱེད་མཁན་གྲོགས་ཐོག་ཁ་བོའི་གི་ཁོར་ཡུག་དེ་རྣམ་པ་དེ་ཤུགས་ཆེན་པོ་འདུག་ཨ་ནི་ད་ལྟ་དཔེ་མཛོད་ཡིན་པ་ཡིན་ནའི་རེད། ད་ལྟ་སི་ཊུ་ཌེན་ཊི་སེན་ཊར་ཡིན་པ་ཡིན་ནའི་རེད། ད་དེ་ངོ་ཅིག་ཚང་མ་ཅིག་སོ་སོ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ད་ཅིག་མཐུན་རྐྱེན་ཡོངས་སུ་རྫོགས་བསྡད་པ་ཅིག་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་ཡ། ང་ཚོ་རྒན་ལགས་དུས་ཚོད་རྒྱུན་རིང་པོ་ཞིག་དགོན་པ་ནང་ལ་བཏང་ཡོད་དུས་དགོན་པའི་ནང་ལོགས་སློབ་སྦྱོང་གནང་སྟངས་རེད། སློབ་ཁྲིད་གནང་སྟངས་ཡིན་པ་ཡིན་ནའི་རེད། སློབ་སྦྱོང་བྱེད་སྟངས་བྱེད་རོགས་ནམ་རྒྱུན་དགེ་འདུན་པ་ཚོས་འདི་དང་དེ་དམིགས་བསལ་མ་འདྲ་ཁྱད་པར་ཤུགས་ཆེ་ཤོས་འགྲོ་འདི་ག་རེ་ཟེར་གྱི་འདུག་ད་ཁྱད་པར་ལ་ནས་མ་འདྲ་གཅིག་འདི་ད་གཅིག་གཉིས་ཀ་གི་སློབ་སྦྱོང་བྱེད་ཀྱི་ཡོད་པ་གང་ཞིག་ལ་སློབ་སྦྱོང་བྱེད་སྟངས་འདི་ད་ཏིས་སྦྲགས་མ་ར། ད་དགོན་པ་ནང་ལ་ཡིན་པ་ཡིན་ན་ང་ཚོའི་གི་གཙོ་བོ་དེ་ད་ལྟ་ང་ཚོའི་གྲྭ་ཚང་འདྲ་བོ་དང་ད་དགོན་པ་ཅིག་དེའི་འགྲོ་སྟངས་འདྲ་བོ་ཆ་བཞག་པ་ཡིན་ན་གཙོ་བོ་དེ་ད་ལྟ་ད་གནའ་རབས་ཀྱི་གཞུང་སློབ་སྦྱོང་བྱས་ཅིག་ཆགས་བསྡད་ཡོད་རེད། འདི་ཡང་སྦྱང་སྟངས་ཀྱི་རིམ་པ་མ་འདྲ་རོ། ད་དེ་ཊེག་ནིག་མ་འདྲ་འདྲ་བོ་རེད། ད་དེ་ད་ལྟ་དེང་དུས་ཀྱི་རྣམ་པ་འདྲ་བོ་བྱས། ཨ་ནི་ཕ་གིའི་ཡང་གཙོ་བོ་དེ་ཁོ་རང་གི་སློབ་སྦྱོང་བྱེད་སྟངས་དེ་རིམ་པ་ཅིག་ཨ་ནི་བློ་འཛིན་བྱེད་ཡ་གི་རིམ་པ་གཅིག་ཡོད་རེད། ཨ་ནི་རྒན་ལགས་མཉམ་དུ་དཔེ་ཁྲིད་ཁྲིད། དཔེ་ཁྲིད་ཀྱི་ཐོག་ནས་བགྲོ་གླེང་བྱེད་ཡ། སློབ་སྦྱོང་ལེན་སྟངས། ཐིའོ་རི་རང་གི་ཐོག་ནས་སློབ་སྦྱོང་ལེན་སྟངས། འདིའི་སྒང་ལ་ད་ཡག་ཤོས་གཅིག་དེ་ག་རེ་ཡོད་རེད། ང་ཚོ་དེ་ལ་ཕ་གི་ལ་ད་ལྟ་ཆོས་གྲྭ་ནང་ལ་རྩོད་པ་རྩོད་ཡ་དེ་ཡོད་ར། རྩོད་པ་དེ་རྩོད་ཡ་དེ་ང་ཚོ་གནའ་རབས་ཀྱི་ཐོག་ནས་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་ཆགས་བསྡད་ཡོད་ར། རྟགས་གསལ་བཏང་ཡ་དེ་ཚོ། ད་དེའི་གི་ཐོག་ནས་ཡང་སློབ་སྦྱོང་གི་སོ་སོ་ག་རེ་སྦྱང་གི་ཡོད་པ་ནས་དེའི་ཐོག་ལ་གོ་བ་གཏིང་ཟབ་ལ་སླེབས་ཐུབ་ཡ་དང་རིམ་པ་ཆགས་བསྡད་ཡོད་ར། ད་དེའི་གི་ཐོག་ནས་ཡང་ཁོ་རང་གི་ཐོག་ནས་ཕུན་སུམ་ཚོགས་པ་གཅིག་ཡོང་གི་འདུག་ད་དེ་ལ་ཡིན་པ་ཡིན་ནའི་ད་ལྟ་དེང་དུས་ཀྱི་ཐོག་ནས་གཅིག་ད་དངོས་སུ་གཅིག་སློབ་སྦྱོང་དེ་ག་རེ་ཟེར་བ་བྱེད་པ་ཙམ་དུ་མ་ཟད། ཨ་ནི་ད་ལྟ་ལེབ་ཡིན་པ་ཡིན་ནའི་རེད། ད་ལྟ་པེ་རེག་ཊི་ཀལ་དངོས་སུ་དེ་འདྲའི་གི་ཐོག་ནས་གཅིག་ཨིམ་ཕི་རི་ཀལ་ཟེར་བ་རེད། བརྟག་དཔྱད་ཀྱི་རིམ་པའི་ཐོག་ནས་གཅིག་དེ་རེད་ཤག་དེ་ཡིན་པའི་རྒྱུ་མཚན་བརྟག་དཔྱད་བྱས་ནས་དེ་འདུག་ད་ལབ་ཡ་ཅིག་མཐོང་ཡ་དེ་གི་མཐོང་ཡ་ཡོད་འདྲ་བོ་ཅིག་དེ་འདྲའི་གི་རྣམ་པ་ཅིག་དེ་ལ་ཤུགས་ཆེན་པོ་འདུག་ཨ་ནི་གཅིག་ནི་དེ་ལ་ཡང་གཅིག་ག་རེ་ཟེར་བ་རེད། ད་ལྟ་དེ་མཐོ་སློབ་འདྲ་བོ་ཡིན་པ་ཡིན་ན་མེན་ཊོར་འདྲ་བོ་དང་གཅིག་ཕར་ཚུར་དེ་འདྲའི་གི་གདམ་ཁ་མང་པོ་འདུག་སོ་སོ་སོ་གི་ཡང་དེའི་ཐོག་ལ་ཞེ་དྲག་མགོ་མ་ཚོས་ན་ཡང་དེ་འདྲའི་སོ་སོ་སོ་གི་རིན་པ་ནི་དམིགས་བསལ་སྤྲད་དགོས་འདུག་སོ་སོ་སོ་གི་ཐབས་ལམ་འཚོལ་བ་ཡིན་ན་གོ་སྐབས་མང་པོ་འདུག་སོ་སོ་གི་རྐྱང་བྱས་ནས་ནི་དགེ་རྒན་ལེན་ཡ་རེད། ནི་རོགས་པ་བྱེད་མཁན་རེད། དེ་འདྲའི་ཡང་ཤུགས་ཆེན་པོ་ཡོད་པ་དང་། ད་གཉིས་ཀ་ལོ་ཕུན་སུམ་ཚོགས་པ་ད་རེད་ད། རེད་རེད། ང་ཚོ་ད་རྒན་ལགས་དགོན་པ་ནང་ལོགས་ལ་རྒྱུན་རིང་པོ་བཞུགས་ཡོད་དུས། དེ་ཕྱི་རྒྱལ་མཐོ་སློབ་ཀྱི་དགོན་པ་ནང་ཚུར་ལེགས་ཆ་ལེན་དགོས་ཡ་དང་། ཡང་དགོན་པ་གྲྭ་ཚང་ནང་ལོགས་ལ་ད་ལྟ་ང་ཚོ་སློབ་ཁྲིད་གནང་སྟངས་བརྗོད་ར། དེ་འདྲའི་གི་ཐོག་ནས་ཡང་དེ་འདྲའི་ནང་ལོགས་ལ་ད་ལྟ་ཕྱི་རྒྱལ་གྱི་མཐོ་སློབ་ནང་སློབ་ཁྲིད་གནང་སྟངས་འདི་ཚོ་ནས་ལེགས་ཆ་ལེན་དགོས་ཡ་དེ་འདྲའི་དམིགས་བསལ་དོ་སྣང་འདྲ་བྱུང་ཡོད་ན། ད་ལྟ་ད་ང་ཟླ་བ་གཅིག་གསུམ་མ་གཏོགས་འགྲོ་ཡོད་མ་རེད། དེ་ལ་ལས་བྱེད་འདི་ག་གི་ངེད་ཀྱི་འདི་ག་དོ་སྣང་འདྲ་བོ་གཅིག་ད་ལྟ་དམིགས་བསལ་གྱི་འདི་རེད་ལབ་ཅིག་ལས་ད་སླེབས་མ་སོང་ར། ཡུ་རོབ་ཁུལ་ལ་ཡང་ཡར་མར་ཕེབས་ཡོད་ར། ད་འདི་གཙོ་བོ་ངེད་ཀྱི་འགྲོ་ཡ་དེ་ཤུགས་ཆེ་འདི་སྒང་ལ་འགྲོ་རེད། ད་ཚན་རིག་དང་འབྲེལ་བའི་གི་ཅིག་ཉམས་ཞིབ་དང་འབྲེལ་བའི་གི་རིམ་པ་འགྲོ་དང་དེ་འདྲའི་གི་ཐོག་ལ་ངས་ཤུགས་ཆེ་འགྲོ་ར། ནམ་རྒྱུན་དགོན་པ་རང་ནང་ལ་བཞུགས་དགོས་ར། ཕྱི་རྒྱལ་ཁག་ལ་མར་ཐོན་པའི་སྐབས་སུ་ད་ཁྲ་ཁྲ་ཟིང་ཟིང་མང་པོ་ཞིག་ད་མགོ་འཁོར་ས་མང་པོ་ཡོད་ར། དེ་འདྲ་འདྲ་མི་འདྲ་གཟིགས་པའི་སྐབས་སུ་ཡང་སྣང་བ་འཁྲུལ་འགྲོ་ཡ་ཅིག་ཡོད་ར། དེ་འདྲ་ཡོང་གི་འདུག་ཟེར་གསུང་མཁན་མང་པོ་འདུག་ཁོར་ཡུག་ཏིས་མ་འདྲ་བ་ཆགས་དུས་ཡང་དེ་འདྲའི་སྣང་ཚུལ་དེ་འདྲ་ཡོང་གི་ཡོད་ན། སྣང་ཚུལ་དེ་ད་ལྟ་ང་ལ་ད་དེ་ཅིག་གཙོ་བོ་ནི་ད་སོ་སོ་ལག་པ་རེད་དོ། སྣང་ཚུལ་དེ་ཕྱི་ལོགས་ནས་ད་ཁྲ་ཁྲ་སིལ་སིལ་ད་མང་པོ་ཡོང་གི་རེད་དེ། ཡིན་ནའི་གཙོ་བོ་དེ་སོ་སོ་གི་ད་སེམས་དེ་ཕྱི་མ་བྱེད་རང་རོ། ད་ཅིག་སེམས་པ་གཡེང་ཐུབ་ཡས་ཀྱི་ཐབས་ཤེས་དང་བེད་ཁོ་རང་ཁྲ་ཁྲ་སིལ་སིལ་འདུག་ཅིང་ཁྲ་ཁྲ་སིལ་སིལ་ནང་ལ་འཛུལ་འགྲོ་ན་ཨ་ནི་སོ་སོ་འཕྲོ་བརླག་འགྲོ་ཡ་རང་ཆགས་ར། དེ་དུས་ག་ལ་སོ་སོའི་ཡང་སོ་སོའི་ངོས་ནས་ཅིག་རྒྱང་རིང་བསྡད་ཡ་ཡིན་པ་ཡིན་ནའི་རེད། ཅིག་དེ་འདྲའི་གི་ད་ཁྲ་ཁྲ་སིལ་སིལ་གི་ས་ཆ་སླེབས་པ་ཡིན་ནའི་ཡང་ཡིན་གཅིག་མིན་གཅིག་འདི་ནང་ལ་འཛུལ་དགོས་ཡ་མེད། མཉམ་ཞུགས་དེ་འདྲའི་བྱེད་དགོས་ཡ་གལ་ཡོད་མ་རེད། ཅིག་སོ་སོའི་གི་ཡང་ཅིག་རྒྱང་རིང་ལྟ་ཡ་དང་བསམ་བློ་གཞན་པ་ཐོག་ལ་བཏང་ཡ་དང་དེ་འདྲའི་གི་ཐོག་ནས་ཡང་གདོང་ལེན་བྱེད་ཀྱི་ལམ་ཁ་ཡོད་རྒྱུ་འདྲ་ཞིག་འདུག་རེད། ད་ང་ཚོ་སྔོན་མ་དཔེར་ན་ཆ་བཞག་ན་ང་ཚོ་སློབ་གྲྭ་རང་ནས་ཐོན་རྒྱ་གར་མཐོ་སློབ་ལ་ཕྱིན་དེ་འདྲའི་གི་སྤྱིར་བཏང་ གོ་སྐབས་མང་པོ་བྱུང་དེ་ནས་སོ་སོས་མ་འཇོན་པ་བྱས་དེ་འདྲ་དམིགས་བསལ་ཕྱི་རྒྱལ་སླེབས་པའི་སྐབས་སུ་མཚམས་མཚམས་སྐད་འདང་མ་འདང་དང་དེ་འདྲའི་གི་ཐོག་ནས་ཅིག་བྱེད་མཚམས་མཚམས་སོ་སོའི་གི་བསམ་བློ་ནང་ལོགས་ལ་འཁོར་ནས་ཡང་དེ་འདྲའི་གི་ཐོག་ནས་དཀའ་ངལ་འདི་ཡོང་གི་འདུག་ད་རྒན་ལགས་ཡིན་པ་ཡིན་ན་ལོ་མང་པོ་དགོན་པ་ནང་ལོགས་ལ་སློབ་སྦྱོང་གནང་དེ་འདྲ་སྤྱིར་བཏང་སློབ་སྦྱོང་འདྲ་མི་འདྲ་གནང་ཡོད་དེ་ཡང་ཐོབ་རྒྱག་རྒྱ་སྤྱི་ཚོགས་ཁོ་རང་ཁོར་ཡུག་ཁོ་རང་འགྱུར་བ་འགྲོ་དུས་དེ་འདྲའི་གི་དཀའ་ངལ་དེ་འདྲའི་དང་ཡང་དཀའ་ངལ་དམིགས་བསལ་ཅིག་དེ་འདྲའི་གདོང་ལེན་གནང་དགོས་འགྲོ་ག་རེ་འགྲོ་བྱུང་། རེད་རེད། འོ་འདི་དངོས་གནས་འདུག་ད་ལྟ་ང་དེ་སླེབས་ནས་ཟླ་བ་གཅིག་ཙམ་མ་གཏོགས་འགྲོ་ཡོད་མ་རེད། འདི་ག་ལ་ད་ལྟ་རྦད་ཁོ་རང་རིག་གཞུང་རྦད་ཁོ་རང་མ་འདྲ་ཅིག་ག་སླེབས་རོ། ད་ལྟ་བར་དུ་དགོན་པའི་གི་འཚོ་བ་རང་སྒང་ལ་སྐྱེལ་ནས་བསྡད་བསྡད་རེད། དགོན་པའི་གི་འགྲོ་སྟངས་ཅིག་སོ་སོའི་གོམས་གཤིས་འཇགས་བསྡད་ཡོད་ར། གློ་བུར་དུ་ད་དེ་ཅིག་རྦད་ཁོ་རང་ཡང་སློབ་ཕྲུག་མཉམ་དུ་སློབ་ཕྲུག་ད་ལྟ་དེ་ཀོ་ལེཇ་ཕྲུ་གུ་སློབ་ཕྲུག་མཉམ་དུ་འདུག་བྱས་ནས་སློབ་ཕྲུག་གི་རྣམ་པ་རང་ཐོག་ནས་སློབ་སྦྱོང་བྱེད་སྟངས་ཡིན་པ་རེད། འཛིན་གྲྭ་འགྲོ་སྟངས་ཡིན་པ་རེད། དེ་ཚོ་ཚང་མ་བྱེད་དགོས་དུས་ག་ལ་ཅིག་དང་པོ་ཅིག་རིག་གཞུང་ཟེར་བ་རེད་ད། གོམས་གཤིས་དེ་དང་པོ་སྦྱར་ཡ་ཅིག་དཀའ་ལས་ཅིག་རེད་དོ། ཡིན་ནའི་འདི་དག་འདི་ག་ཟིག་དཀའ་ལས་མ་རེད་ཤག་ད་གཙོ་བོ་དེ་ད་ལྟ་སོ་སོ་གི་ཡིན་ནའི་ཡང་ཅིག་ཨིན་ཇི་ཨོ་ཤེས་ཀྱི་ཡོད་དྲན་པ་ཡིན་ནའི་ད་ཞེ་དྲག་ད་ཤེས་ཀྱི་ཡོད་མ་རེད་དེ། ཨིན་ཇི་ཏིས་རྒྱ་རྒྱ་ཤེས་ཀྱི་ཡོད་ནའི་ད་འདི་ལ་སླེབས་དུས་ག་ལ་ཡང་དེའི་གི་ཡང་ཨིན་ཇི་གནས་སྟངས་དང་གནས་ཚད་དང་ཅིག་འདི་ཚོ་ལྟ་བ་ཡིན་ན་ཏིས་ཅིག་ཡང་ཅིག་སོ་བ་ལྷག་བསྡད་ཀྱི་འགྲོ་ཚོར་གྱི་འདུག་ར། གང་ཡིན་ནའི་ཅིག་ཁོང་ཚོ་ཡིན་པ་ཡིན་ན་ཅིག་གི་ནམ་རྒྱུན་ནས་ཁོ་རང་མ་རྩ་ཁོ་རང་ཨིན་ཇི་ཆགས་བསྡད་རོགས། ང་ཚོ་ཡིན་པ་ན་ད་སྐད་ཀྱི་རིག་གཞུང་གཙོ་བོ་ད་མ་སྐད་དེ་བོད་སྐད་ཆགས་བསྡད་དུས་ག་ལ་ཅིག་རྗེས་ཟིན་ལ་མ་ཟིན་ལ་འདྲ་བོ་ད་འདི་ཐོག་ལ་ཡང་སོ་སོ་ཡིན་ནའི་ད་འདི་དངོས་གནས་ཅིག་ཤུགས་རྒྱག་དགོས་འདུག་འདི་མ་བྱས་ན་ཡང་འདི་དཀའ་ལས་འཕྲད་ས་རེད་དྲན་ཡ་འདི་འདྲའི་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། འདི་ནང་ལོགས་ལ་བཀའ་མོལ་ཡང་མ་འཕྲོས་བྱས་བྱས་འདི་ནང་གང་ལ་འདི་ནང་ལོགས་ལ་རྒན་ལགས་ཀྱིས་གལ་ཆེན་པོ་གཟིགས་པ་བྱས་ར་འདི་ནང་མ་ཚུད་པ་དེ་འདྲའི་འགྲོ་བྱུང་ཡོད། ད་ལྟ་འདི་ན་དམིགས་བསལ་གལ་མི་འདུག་ད་མང་ཆེ་འདྲ་བོ་ཅིག་ད་ངས་འདི་ལབ་ཚར་ཡིན་པ། ད་ལྟ་ཉམས་ཞིབ་ཅིག་འདི་ད་ལྟ་འདིར་གསར་པ་རོགས་བྱས། ད་འདི་ང་རང་ཚོ་གྲྭ་ཚང་རང་གི་འདུག་ཕྱིན་འགྲོ་བར་ད་ཕལ་ཆེར་ཁ་སང་དེ་མཐོང་ཡོད་ཀྱི་རེད། ད་ལྟ་པོ་སི་ཊར་དེ་སྦྱར་ཡོད་རེད། ང་ཚོ་ཡོད་མ་རེད། ང་ཚོ་ཕ་གིའི་ཨི་ཊི་ཨེས་ཨེན་གྱི་པེ་ནལ་དེ་ལ་འགྲོ་དགོས་འདུག་མགྱོགས་པོ་མགྱོགས་པོ་ཕར་འགྲོ། ང་ཚོ་ཕར་འགྲོ་དགོས་འདུག་བོར་ཌི་དེ་པོ་སི་ཊར་དེ་སྦྱར་བཞག་བཞག་རེད། ཁ་སང་ཁ་ཤས་ཀྱིས་མཐོང་ཤག་པོ་སི་ཊར་དེ། དེ་ལ་དམིགས་བསལ་འགྲེལ་བཤད་རྒྱག་མཁན་གང་ཡང་ཡོད་མ་རེད། ད་དེ་ཡང་དེ་རེད། ད་ལྟ་ང་ཚོ་གྲྭ་ཚང་རང་གི་ཐོག་ནས་ད་ལྟ་དཔེ་ཆ་ལྟ་མཁན་ནང་ལོགས་ནས་འཛིན་གྲྭ་ཁག་གཉིས་བྱས། སེམས་ཙམ་པ་དང་དབུ་མ་ཐལ་འགྱུར་བའི་གི་སེམས་ཙམ་པའི་གི་གཞུང་ལ་ལྟ་བསྡད་མཁན་གཅིག་དང་དབུ་མ་ཐལ་འགྱུར་བའི་གཞུང་ལ་ལྟ་བསྡད་མཁན་བྱས། ཨ་ནི་སེམས་ཙམ་པའི་གཞུང་ལ་ལྟ་བསྡད་མཁན་གྱི་སྟོང་པ་ཉིད་སྒོམ་མཁན་དེ་དང་དབུ་མ་ཐལ་འགྱུར་བའི་གཞུང་སྟོང་པ་ཉིད་སྒོམ་བསྡད་མཁན་གཉིས་ཀྱི་བར་དུ་ལ། ཨ་ནི་ཀླད་པའི་གི་ཡང་མདུན་གྱི་ཀླད་པའི་དཀྱིལ་གཞུང་ཟེར་བ་རེད། འོ་འདི་ཁྱད་པར་ག་འདྲ་འགྲོ་གི་འདུག་ལྟར། ད་འདི་ཡང་ཅིག་སྔོན་མ་ཉམས་ཞིབ་ནང་ལ་ཡོད་མ་རེད། ད་ང་རང་ཚོ་ཆེད་སྟོང་པ་ཉིད་ལ་ཉམས་ཞིབ་བྱེད་རྒྱུ་འདུག་ཨ། ད་སྟོང་པ་ཉིད་ནང་ལ་ང་རང་ཚོ་གཞུང་གི་ནང་ལོགས་ནས་ཕར་སེམས་ཙམ་པ་དང་དབུ་མ་ཐལ་འགྱུར་བ་ལ་ནི་མར་འཛུལ་བྱས་ནས་དེ་གཉིས་ཀྱི་སྟོང་པ་ཉིད་ལ་ཕར་བསྡུར་བཞག་ར། ད་འདི་འདྲའི་གི་ཐོག་ནས་ཡང་ཉམས་ཞིབ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ཨི་ཊི་ཨེས་ཨེན་གྱི་ཇར་ནལ་ཅིག་མགྱོགས་པོ་སྟོན་གྱི་ཡོད་རེད། དེ་ནང་ལོགས་ལ་ང་ཚོས་ཀྱི་ད་ལྟ་ཇར་ནལ་དེ་ནང་ལ་ད་ག་ཚོད་རྩོམ་ཤོག་དེ་ཡོད་རེད་ར། ཡིན་ནའི་ད་རྩོམ་ཤོག་ངོ་མ་ཅིག་ང་ཚོས་ཡང་སྟོན་ཐབས་ཤེས་བཏང་ཡ་གང་ཐུབ་ཐུབ་དེ་བྱེད་བྱས། རེད། ཡ། ལགས་འོང་ལགས་སོ་སེ། ང་ཚོ་འདི་ནང་ལོགས་ལ་སྤྱིར་བཏང་ད་ང་རང་ཡང་འདི་ནང་ལོགས་ལ་ཏིས་ཅིག་ཉམས་ཞིབ་དང་ནང་ཆོས་དང་འདི་རིང་ང་ལ་ཏིས་མགོ་ཚོས་པོ་འགྲོ་བྱོས་ན་ཡང་བགྲོ་གླེང་འགྲོ་བྱས་ར། ང་རང་གལ་ཤིང་མི་འདུག་བགྲོ་གླེང་བྱས་གལ་མི་འདུག་ག་རེ་ད་སྤུ་གུ་ཆུང་ཆུང་དྲི་བ་འགྲོ་བྱུང་ཞིག་འདི་རིང་ཐོག་ནས་ཏན་ཏན་ད་རྒན་ལགས་ད་ལྟ་ཡར་མར་མང་པོ་གནང་གི་ཡོད་རེད། མ་འོངས་པ་ང་ཚོའི་སྤྱི་ཚོགས་ནང་ལ་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ད་ཚན་རིག་པ་མཉམ་དུ་བགྲོ་གླེང་གནང་ཡ་ད་མང་པོ་ཅིག་འགན་བཞེས་ཡོད་ར། ད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་ཆགས་བྱེད་དུས་ད་མ་འོངས་པ་གི་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཡ་འདྲ་བོ་ཅིག་ད་ཚང་མ་ལ་འགན་ཡོད་རེད། འདི་ནང་ལ་དམིགས་བསལ་གྱི་ཚན་རིག་པ་མཉམ་དུ་ནང་ཆོས་དང་བགྲོ་གླེང་བྱས་ཏེ་ད་རྒན་ལགས་ཁྱེད་ཚོས་ཀྱི་ནམ་རྒྱུན་ད་ལྟ་སློབ་སྦྱོང་གནང་ཡ་དེ་ད་རང་གནང་གི་ཡོད་ར། དེ་འདྲའི་ཐོག་ནས་འདི་བྱས་བྱས། ཨ་ནི་ཡང་མཐའ་མ་འདི་ལ་རྒན་ལགས་སོ་སོའི་གི་ད་མ་འོངས་པ་ཡང་རེ་བ་འདྲ་བོ་ཅིག་ཡོད་ན། དམིགས་བསལ་གང་ཡང་མི་འདུག་ལ། ཐུགས་རྗེ་གནང་ཞུ་ཡ་ཡིན་ལ། གཙོ་བོ་དེ་ཁྱེད་རང་གི་དུས་ཚོད་བཏང་བྱས། དེ་བྱས་ནས་ང་ཚོ་དེ་ཐུག་ཡ་རག་རེད། 2018་ནས་ད་2025་དེ་ཐུག་ར། ད་མ་འོངས་པ་དེ་ཡིན་ད། རྒན་ལགས་འདི་ཐོན་ཚར་ང་ཡང་འདི་འདྲའི་སྒང་ལ་ཏིས་ཅིག་གོ་རྟོགས་ཤིག་སླེབས་སོང་ན་ཨ་ནི་བགྲོ་གླེང་མང་པོ་ཅིག་རེད། ད་ད་ལྟ་ང་ཚོ་དེ་ག་འདྲ་བྱུང་བ་ད་གཙོ་བོ་ཚང་མ་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད་ར། རེད། འདི་འདྲའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཅིག་སློབ་སྦྱོང་བྱེད་ཡ་ཡིན་པ་ཡིན་ནི་རེད། ཨ་ནི་འདི་སྒང་ལ་ད་ལྟ་དེ་སློབ་སྦྱོང་བྱེད་ཡ་ཡིན་པ་ཡིན་ན་ཚང་མ་ལ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཡུན་དུ་གནས་པ་དང་ཨ་ནི་ཐུགས་ཀྱི་དགོངས་པ་ཡོངས་སུ་འགྲུབ་ཐུབ་ཡ་འདི་གཙོ་བོ་ཞིག་ད་འདི་གི་ཐོག་ལ་ང་རང་ཚོ་ཚང་མ་གི་ཕྱོགས་འདྲ་མ་འདྲ་གི་ཐོག་ནས་ད་ཅིག་ཞབས་འདེགས་སྒྲུབ་ཐུབ་ནི་རེད་མ་ཐུབ་ནི་ཨུ་ཚུགས་རྒྱག་ཡ་འདི་གལ་ཆེན་པོ་འགྲོ་སོང་ཡ། ལགས་སོ། ཐུགས་རྗེ་གནང་། ད་རྒན་ལགས་ཀྱི་ཀོ་ཧྥི་དེ། ལགས་སོ། ཨ་འདུག་བསམ་ཤེས་ཀྱི། ཐུགས་རྗེ་ཆེ། ཐུགས་རྗེ་གནང་།